ང་རོ། བཅུ་པ། བདག་དགག་པ་ཟེར་ན་ད་བདག་ཡོད་མེད་དགག་པ་གོང་དུ་སོང་ནས། ད་ལེའུ་11པ་དུས་གསུམ་རྫས་སུ་གྲུབ་པ་དགག་པ། ཨོ། དུས་དགག་པ་ཞེས་དེ་རེད། ད་དུས་དགག་པ་དེ་ལ། དེ་ནས་སྔ་མ་འགའ་ཞིག་གོང་དུ་སོང་ནས་ད་དེ་རིང་། ཞེ་སྡང་ཁ་ཚོན་འཁྲུལ་འདྲ་བ་དེ་ར། དངོས་རྣམས་ཡོངས་སུ་འགྱུར་བ་ཡང་། ཡུད་ཀྱིས་ཀྱང་ནི་འཛིན་མི་འགྱུར། དེ་ལྟ་ན་ཡང་ད་ལྟ་བ། ཡོད་པ་མི་མཁས་རྣམས་ཀྱིས་རྟོགས་ཞེས། དངོས་རྣམས་ཡོངས་སུ་འགྱུར་བ་ཟེར་དུས་དངོས་པོ་རྣམས་འགྱུར་བ་ག་འདྲ་འགྲོ་གི་ཡོད་མེད་དེ། སོ་སོ་སྐྱེ་བོའི་གི་ཡིད་ཀྱིས་ཀྱང་དེ་སེམས་ཀྱིས་འཛིན་ཐུབ་ཡོད་མ་རེད། ཡུད་ཀྱིས་ཀྱང་ནི་འཛིན་པར་མི་འགྱུར་ཞེས། དཔེར་ན་སྐད་ཅིག་གི་རང་བཞིན་ག་འདྲ་ཡིན་པ་དེ་སོ་སོ་སྐྱེ་བོ་གི་བློ་གིས་འཛིན་ཐུབ་ཀྱི་ཡོད་མ་རེད། ད་ལྟ་ཆོས་ཅན་ས་བོན་གྱི་ཡུལ་དང་དབང་པོ་རྡུལ་ཕྲ་རབ་ཚོགས་པའི་སྐད་ཅིག་ཇི་སྙེད་པ་སོ་སོ་སྐྱེ་བོ་མངོན་སུམ་ཡིན། ཧ་གོ་སོང་། ཡུལ་དང་དབང་པོ་རྡུལ་ཕྲ་རབ་ཚོགས་པའི་སྐད་ཅིག་ཇི་སྙེད་པ་སོ་སོ་སྐྱེ་བོ་མངོན་སུམ་ཡིན། སོ་སོ་སྐྱེ་བོའི་མངོན་སུམ་ང་ཚོ་དཔེར་ན་མིག་གིས་ཕ་གི་དཀར་པོ་འདྲ་བོ་ཞིག་མངོན་སུམ་དུ་མཐོང་གི་འདུག་བསམ་གྱི་དེ། ཕྲ་མོ་གི་སྐད་ཅིག་མ་དེ་མཐོང་ཐུབ་ཀྱི་ཡོད་མ་རེད། ཤིན་ཏུ་ཕྲ་མོ་དེ། དེ་དུས་ཚོད་དགའ་རབ་ཚོགས། དུས་སྐད་ཅིག་མ་མང་པོ་ཚོགས་པ་ཅིག་དེ་ག་ནང་བཞིན་རྡུལ་ཕྲན་གྱི་ཡུལ་གྱི་རྡུལ་ཕྲན་ཤིན་ཏུ་ཕྲ་མོ་ཕྲ་མོ་དེ་ང་ཚོ་མིག་གིས་མཐོང་ཐུབ་ཡོད་མ་རེད། ཡིན་ན་ཡང་རྡུལ་ཕྲན་མང་པོ་ཚོ་ཚོགས་བཞག་པ་ཚོགས་པ་ཅིག་རགས་པ། གོང་བུ་དེ་འདྲའི་འདྲ་བོ་ཅིག་ལ་སོ་སོ་སྐྱེ་བོ་གིས་ཨ་ནི་མཐོང་ཟེར། སོ་སོ་སྐྱེ་བོ་གི་མཐོང་རྒྱུ་དེ་དེ་འདྲ་ཅིག་རེད། མ་གཏོགས་པའི་གི་ཡུལ་གྱི་གནས་ཚུལ་ངོ་མ་ཕྲ་ཞིང་ཕྲ་བའི་ཕ་གི་སྐད་ཅིག་མ་ཕྲ་ཞིང་ཕྲ་བ་དང་། རྡུལ་ཕྲན་ཕྲ་ཞིང་ཕྲ་བ་དེ་སོ་སོ་སྐྱེ་བོ་གིས་མཐོང་ཐུབ་ཀྱི་ཡོད་མ་རེད། འོ་དེ་གཅིག་པ་རེད་ད། དངོས་རྣམས་ཡོངས་སུ་འགྱུར་བ་ཡང་། ཡུད་ཀྱིས་ཀྱང་ནི་འཛིན་མི་འགྱུར་ཟེར་ཏེ་སོ་སོ་སྐྱེ་བོ་གི་དངོས་པོ་རྣམས་འགྱུར་བ་ག་འདྲ་འགྲོ་གི་ཡོད་མེད་དེ། མངོན་སུམ་གྱིས་མཐོང་ཐུབ་ཀྱི་ཡོད་མ་རེད་ཟེར། རྩ་ནས་བློ་འཛིན་ཐུབ་ཀྱི་ཡོད་མ་རེད། དེ་ལྟ་ན་ཡང་ད་ལྟ་བ། ཡོད་པ་མི་མཁས་རྣམས་ཀྱིས་རྟོགས། དེ་ལྟ་ན་ཡིན་ན་ཡང་། ངས་ད་ལྟ་རང་མཐོང་སོང་ཟེར་གྱི་ཡོད་རེད། མིག་གིས་ད་ལྟ་རང་མཐོང་སོང་ཟེར་གྱི་དེ། ད་ལྟ་མཐོང་སོང་ཞེས་བྱ་བ་དེ་ཡང་། སྐད་ཅིག་མ་མང་པོ་ཅིག་གི་ཚོགས་པ་ཅིག་ལ་མཐོང་བ་ལ་ད་ལྟ་མཐོང་ཟེར་གྱི་རེད་མ་གཏོགས་ད་ལྟ་ཟེར་ན་ད་ལྟ་རང་སྐད་ཅིག་མ་ཕྲ་མོ་ཅིག་ཡོད་རེད་བ། འོ་དེའི་བློ་གིས་འཛིན་ཐུབ་ཀྱི་ཡོད་མ་རེད། དཔེར་ན་ང་རང་ཚོ་ད་ལྟ་དེང་སང་ཡིན་ན་དཔེ་ཆུ་ཚོད་འདྲ་བོ་ཅིག་དཔེ་མགྱོགས་པོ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 ་སྐར་མ་དེ་འདྲ་རྒྱུག་འདྲ་བོ་ཅིག་སྐད་ཅིག་རེ་རེ་དེ་ང་ཚོ་འཛིན་ཐུབ་ཀྱི་ཡོད་མ་རེད། བློ་མིག་གིས་འཛིན་ཐུབ་ཀྱི་ཡོད་མ་རེད། ཡིན་ན་ཡང་དེ་འདྲའི་ཚོགས་པ་མང་པོ་ཅིག་ཚོགས་པ་ཅིག་ཚུལ་མང་པོ་ཅིག་དུས་སྐད་ཅིག་ཚོགས་པ་ཅིག་རྡུལ་ཕྲན་ཚོགས་པ་ཅིག་འཛིན་པ་དེ་ལ་སོ་སོ་སྐྱེ་བོ་གིས་དེ་ནི་ངས་ད་ལྟ་འཛིན་ཡོད། ད་ལྟ་དངོས་པོ་འཛིན་ཡོད་ཞེས་བྱ་བ་བློ་ཡི་གི་སྒྲོ་བཏགས་ནས་དེ་འདྲ་གསུང་གི་རེད་ཟེར། མཁས་པ་ཡོད་པ་མི་མཁས་པ་རྣམས་འཛིན། ད་དཔེར་ན་ད་ལྟ་དུས་དགག་ཟེར་དུས་དུས་འདས་པ་དང་ད་ལྟ་བ་དང་མ་འོངས་པ་གསུང་གི་རེད། ད་ད་ལྟ་བ་ཟེར་གྱི་དེ། སྐྱེས་ལ་མ་འགགས་པའི་གནས་སྐབས། སྐྱེས་ལ་མ་འགགས་པའི་གནས་སྐབས་དེ་ལ་ད་ལྟ་བ་ཟེར་གྱི་རེད་སྤྱིར་བཏང་། ཡིན་ན་སྐྱེས་ལ་མ་འགགས་པ་དེ་ལ་ཡང་། ཁོ་ནང་གསེས་ཆ་ཤས་ཆ་ཤས་ཕྱེ་ན་སྐད་ཅིག་ཕྲ་མོ་ང་ཚོ་གི་མཐོང་བསྡད་ཡག་གི་སྐྱེས་ལ་མ་འགགས་པ་ཅིག་ཡོད་རེད་བ། ང་ཚོ་གི་མཐོང་བསྡད་ཡག་གི་སྐྱེས་ལ་མ་འགགས་པ་ཟེར་གྱི་དེ་རགས་པ་རེད། ཕྲ་མོ་རེད་མ་རེད། དེ་ལ་ཕར་ཕྲ་མོ་ཕྲ་མོ་ཕྲ་མོ་བཤད་ན། དེ་ནི་སྐྱེས་ལ་མ་འགགས་པ་ཟེར་གྱི་དེ་ཤིན་ཏུ་ཕྲ་མོ་ཅིག་རེད་དེ་རེད། འོ་དེ་འདྲས་ཀྱི། ད་ང་ཚོས་མཐོང་མ་ཐུབ་ཡ་ཅིག་རེད་ཟེར། དངོས་གནས་ཀྱི་སྐྱེས་ལ་མ་འགགས་པ་ཅིག་ཡོད་ར། ཕ་གི་ཡུལ་གྱི་གནས་ཚུལ་གྱི་ཐོག་ནས། དེ་འདྲས་རེད། ད་དེ་བྱས་ནས་ད་སྒྲུབ་བྱེད་དགག་པ་རེད། འདི་ཡན་ཆོད་ཀྱི་ངོ་བོ་དགག་པ། དུས་ངོ་བོ་དགག་པ། འདས་པའི་གི་དུས། མ་འོངས་པའི་དུས། ད་ལྟ་བའི་གི་དུས་དེ་ཚོ། ཡུལ་ངོས་ནས་བདེན་པར་གྲུབ་པ་ཡོད་པ། ཡུལ་ངོས་ནས་བདེན་པར་གྲུབ་པ་ཅིག་ཡོད་ཞེས་བློ་ཡིས་སྒྲོ་བཏགས་པ་མ་ཡིན་པ་རེད་བ། བློ་ཡིས་ཕར་གི་ཅིག་བློ་ཡིས་གི་སྒྲོ་བཏགས་པ་མ་ཡིན་པའི་ཡུལ་ངོས་ནས་གྲུབ་སྟེ་ཡོད་པ་དེ། འདོད་པ་དགག་པ་རེད། ད་དེ་དགག་ཚར་དུས་ཡང་བསྐྱར་ཡོད་པའི་སྒྲུབ་བྱེད་དགག་པ་ཟེར་གྱི་དེ། དུས་ཡོད་པ་སྒྲུབ་བྱེད་དགག་པ། སྒྲུབ་བྱེད་དགག་པ་དེ་ལ་དང་པོ་དངོས་པོ་ཡིན་པའི་དུས་དེ་ལ། དངོས་པོ་ཡིན་པའི་གི་རྒྱུ་མཚན་སྒོ་ནས་སྒྲུབ་བྱེད་དགག་པ་དང་དྲན་པའི་རྟགས་ཀྱི་སྒོ་ནས་སྒྲུབ་བྱེད་དགག་པ་ཟེར་གཉིས་འདུག་དང་པོ་དངོས་པོ་ཡིན་པའི་སྒྲུབ་བྱེད་དགག་པ་རེད། དུས་ཞེས་བྱ་བ་དེ་སྤྱིར་བཏང་བྱས་ན་མཐོང་རྒྱུ་ཡོད་པ་ཅིག་མ་རེད། མིག་གིས་མཐོང་རྒྱུ་ཡོད་པ་ཅིག་རིག་རྒྱུ་ཡོད་པ་ཅིག་ཤིན་ཏུ་གཟུགས་མེད་འདྲ་བ་ཅིག་རེད། ཡིན་ན་ཡང་། དེ་ནས་དུས་ཡོད་པའི་རྒྱུ་མཚན་ག་རེ་ཟེར་ན་དངོས་པོ་ཡོད་པའི་ཕྱིར་ཟེར་གྱི་རེད། དངོས་པོ་ནང་འགྱུར་བ་འགྲོ་རྒྱུ་ཡོད་པ་དེ་མཐོང་གི་ཡོད་རེད་ང་ཚོ། རེད་བ། དངོས་པོ་ནང་གི་ཁོ་དུས་ཚོད་ཀྱི་སྒོ་ནས་སྐྱེ་རྒྱུ་ཡོད་པ། གནས་རྒྱུ་ཡོད་པ། འཇིག་རྒྱུ་ཡོད་པ་མཐོང་རྒྱུ་ཡོད་རེད། དེ་འདྲའི་མཐོང་བ་དེ། དངོས་པོ་ནང་མཐོང་ཡོང་དུས་དངོས་པོ་དེ་ལ་ཁོ་དུས་གསུམ་འདྲ་བོ་ཅིག་ཡོང་གི་ཡོད་རེད། དངོས་པོ་དེ་དང་པོ་སྐྱེ། དེ་ནས་གནས། དེ་ནས་འགག་དེ་འདྲ་ཡོང་གི་ཡོད་རེད། དེ་འདྲ་ཡོང་དུས་ད་དངོས་པོ་ཁོ་རང་ལ་བལྟས་པ་ཡིན་ན་དུས་ཟེར་རྒྱུ་ཅིག་ཡོད་དགོས་ཀྱི་འདུག་དུས་ཟེར་རྒྱུ་ཅིག་མེད་ན་དངོས་པོ་ཁོ་རང་ ལ་དེ་ནི་འགྱུར་བ་འགྲོ་རྒྱུ་མེད་པ་རེད་འགྲོ་གི་ཡོད། དུས་ཚོད་མེད་ན། དེ་ཡིན་དུས། དངོས་པོ་ཁོ་རང་འགྱུར་བ་འགྲོ་རྒྱུ་ཡོད་པ་ཡིན་དུས། འགྱུར་བ་འགྲོ་བཏང་མཁན་འདྲ་བོ་དེ། འགྱུར་བ་བཏང་མཁན་འདྲ་བོ་དེ་དུས་ཚོད་རེད། དུས་དེ་གིས་ད་དངོས་པོ་འགྱུར་བ་བཏང་གི་ཡོད་རེད་བསམ། འོ་དེ་འདྲ་བཤད་ན་ཟེར། དངོས་པོ་ཡོད་པའི་རྒྱུ་མཚན་གྱི་སྒོ་ནས་དུས་ཚོད་དེ་ཡོད་པ། འདས་མ་འོངས་ད་ལྟ་དུས་གསུམ་ཞེས་བྱ་བ་དེ་བློས་སྒྲོ་བཏགས་པ་ཙམ་མ་ཡིན་པར་ཡུལ་ངོས་ནས་ཡོད་པ་རེད་འདྲ་བོ་དེ་འདྲ་བསམ་ན། དེ་བསམ་ན་ད་དེ་ལ་མི་འཐད་པ་དགག་གི་ཡོད་རེད། གནས་མེད་དངོས་པོ་ག་ལ་ཞིང་། མི་རྟག་པ་ནི་ག་ལ་ཡོད། གལ་ཏེ་དང་པོ་གནས་གྱུར་ན་ནི། ཐ་མ་གཉིས་པ་མི་འགྱུར་རོ། ད་ཡ། དངོས་པོ་ཞེས་བྱ་བ་དེ། ད་ད་ལྟ་བ་ཅན། དངོས་པོ་ད་ལྟ་བ་ཡིན་ན། སྐྱེས་ལ་མ་འགགས་པ། སྐྱེས་ལ་མ་འགགས་པ། སྐྱེ་གནས་འཇིག་གསུམ་ཟེར་གྱི་ཡོད་རེད། དེ་གནས་པ་དེ་ཡིན་དགོས་ཀྱི་རེད། གནས་པ། དེ་ཡིན་དུས་དངོས་པོ་དེ་སྐྱེས་ནས། རྒྱུན་མ་འགྲུབ་པ། སྐད་ཅིག་གཅིག་གིས་རྒྱུན་མ་འགྲུབ་པ་གནས་པ་ཞིག་ཡོད་རེད་ཡོད་མ་རེད་ཟེར། གནས་པ་ཞེས་བྱ་བ་དེ་ཡོད་མེད་ཟེར། ད་དངོས་པོ་ལ་གནས་པ་ཟེར་གྱི་དེ་སྐྱེས་ནས་མ་འཇིག་པ་གི་གནས་པ། སྐྱེས་ནས་མ་འཇིག་པ་བར་དུ་ལ་ད་ལྟ་བ་གནས་པ། གནས་པ་ཞེས་བྱ་བ་དེ་ཡོད་དམ་མེད། གནས་པ་མེད་ན་དངོས་པོ་ག་ལ་ཞིག་ཟེར། དངོས་པོ་རྣམས་རྩ་ནས་གནས་པ་མེད་ན་དེ་དངོས་པོ་ཞེས་བྱ་བ་ག་ལ་ཞིག་སྟེ། སྐྱེས་ལ་མ་འཇིག་པ་གནས་པ་ད་ལྟ་དེ་ལ་དངོས་པོ་ཟེར་གྱི་རེད། འདས་མ་འོངས་གཉིས་དེ་ལ་ད་ལྟ་འདས་པའི་གི་དུས་ཚོད་དེ་འཇིག་ཟིན་པ་རེད། མ་འོངས་པ་དེ་མ་སྐྱེས་པ་རེད། དེ་འདྲ་བྱེད་དུས་གནས་པ་མེད་ཞེས་བྱ་བ་དེ་དངོས་པོ་ག་ལ་ཞིག་སྟེ་དངོས་པོ་མ་རེད། དངོས་པོ་ཟེར་གྱི་དེ་ཁོ་རང་མ་གྲུབ་པ་རེད། མི་རྟག་པའི་གནས་ག་ལ་ཡོད་ཟེར། གལ་ཏེ་སྐད་ཅིག་གཅིག་ཀྱང་མི་གནས་ནས་འགྱུར་འགྲོ་མཁན་ཞིག་ཡིན་ན་དངོས་པོ་དེ་རེད། དེ་མི་རྟག་པ་ཟེར་གྱི་དེ་རེད། མི་རྟག་པ་ཡིན་དུས་ཨ་ནི་གནས་པ་ཞེས་བྱ་བ་ག་ལ་ཡོད། རེད་བ། གནས་པ་དང་མི་གནས་པ་གཉིས་པོ་དེ་འགལ་བ་རེད་བ། མི་རྟག་པ་ཟེར་གྱི་དེ་མི་གནས་པ་རེད། རྩ་ནས་མི་གནས་པ་ཞིག་གནས་པ་ཟེར་གྱི་དེ་ཁོ་རྒྱུན་མ་འགྲུབ་པ་གནས་བསྡད་པ་ཞིག་རེད། ད་གནས་པ་དང་མི་རྟག་པ་གཉིས་པོ་གཞི་གཅིག་གི་སྟེང་དུ་ག་ལ་ཡོད་དེ་ཡོད་མ་རེད། ཁོ་གཉིས་འགལ་བ་རེད་བ། གཅིག་གནས་པ་རེད། གཅིག་མི་གནས་པ་རེད། མི་རྟག་པ་ཟེར་ན་མི་གནས་པ། གནས་པ་ཟེར་གྱི་དེ་མི་རྟག་པ་མ་ཡིན་པ་ཅིག་དེ་ཡིན་དུས་མི་རྟག་གནས་པ་ཟེར་ན་སྐད་ཅིག་མའི་གི་རང་བཞིན་མ་ཡིན་པ་ཅིག་མི་རྟག་པའི་གནས་ག་ལ་ཡོད། མི་རྟག་པའི་གནས་ག་ལ་ཡོད། གལ་ཏེ་དང་པོ་གནས་གྱུར་ན་ཐ་མ་གཉིས་པ་མི་འགྱུར་རོ། གལ་ཏེ་ཡང་དངོས་པོ་གང་ཞིག་སྐད་ཅིག་དང་པོ་ལ་གནས་པ་ཞེས་བྱ་བ་ཅིག་ཡོད་ན་ཟེར། ད་སྐད་ཅིག་གཅིག་ལ་གནས་ནས་རྒྱུན་མ་འགྲུབ་པ་ཡིན་ན། སྐད་ཅིག་གཉིས་པ་དེ་ཡང་གནས་འགྲོ་གི་རེད་བ། གསུམ་པ་གནས་འགྲོ་གཅིག་པ་རེད་ད། སྐད་ཅིག་གཅིག་ལ། དེ་སྐད་ཅིག་གཉིས་པ་གི་གནས་སྐབས་ནི་མ་འགྱུར་བ་བསྡད་པ་ཡིན་ན། དཔེར་ན་སྐད་ཅིག་དང་པོ་དེ་སྐད་ཅིག་གཉིས་པ་རེད་འོང་དུས་མ་འགྱུར་ནས་སྐད་ཅིག་དང་པོ་དེ་གཉིས་པའི་གནས་སྐབས་ན་ཡང་བསྡད་དེ་ཡོད་ན། ད་ཤིན་ཏུ་ཕྲ་མོ་ཞིག་རེད་ད། དུས་ཚོད་ཤིན་ཏུ་ཆུང་ཆུང་ཕྲ་མོ་ཞིག་ལ། དེ་འདྲའི་བསྡད་དེ་ཡོད་ན་སྐད་ཅིག་གསུམ་པ་ལ་མི་བསྡད་པའི་རྒྱུ་མཚན་ཡོད་མ་རེད་དེ་ཁོ། ཨ་ནི་སྐད་ཅིག་ལ་བཞི་པ་ལ་བསྡད། སྐད་ཅིག་ལྔ་པ་བསྡད། དེ་འདྲ་བྱས་ཏེ་གཉིས་པ་ཆགས་ཀྱི་མེད་པ་རེད་ཟེར། ཐ་མ་གཉིས་པ་མི་འགྱུར་རོ་ཟེར། འོ་དེ་བྱེད་དུས། གཉིས་པ་ཆགས་ཟེར་གྱི་དེ་ཁོ་འགྱུར་བ་འགྲོ་ནས་གསར་པ་དེ་ཕར་རིམ་པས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 ་འགྱུར་བ་འགྲོ་ནས་ནི་གསར་པ་དེ་གཉིས་པ་ཆགས་འགྲོ་གི་ཡོད་རེད་བ། ད་གསར་པ་དེ་སྐད་ཅིག་དང་པོ་དེ་སྐད་ཅིག་གཉིས་པའི་གི་གནས་སྐབས་ཀྱི་ཚེ་འགྱུར་བ་མ་འགྲོ་བསྡད་པ་ཡིན་ན། གནས་པ་ཡིན་ན། དེ་ནས་གསུམ་པ་ལ་ཡང་གནས། བཞི་པ་ལ་གནས། དེ་ག་རང་གནས་བསྡད་ཀྱི་དེ་ནི་མ་གཏོགས་རྩ་ནས་མ་འགྱུར་བ་ཡིན་དུས་རྙིང་པ། ཅ་ལག་ག་རེ་ཡིན་ན་ཡང་རྙིང་པ་འགྱུར་རྒྱུ་མེད་པར་ཐལ་བ་འགྲོ་གི་རེད་ཟེར། ཐ་མ་རྙིང་པ་མི་འགྱུར་རོ། འོ་དེ་རེད། ཇི་ལྟར་མིག་ཤེས་གཅིག་གིས་ནི། དོན་ཉིད་རྣམ་པར་མི་ཤེས་པ། དེ་བཞིན་རྣམ་ཤེས་གཉིས་ཀྱིས་ནི། དོན་གཅིག་རྣམ་པར་མི་ཤེས་སོ། ད་ཡང་འདི་འདྲ་བསམ་ནས་དཔེར་ན། དངོས་པོ་ཞེས་བྱ་བ་ཡོད་དེ། དངོས་པོ་ཡོད་པའི་རྒྱུ་མཚན་ག་རེ་རེད་ཟེར་ན། དངོས་པོ་དེ་ད་ལྟ་གནས་པ་ཟེར་གྱི་དེ་རེད། ད་གཙོ་བོ་གནས་པ་ཟེར་གྱི་དེ་ད་ལྟ་བའི་དངོས་པོ་གནས་པ། གནས་པ་ཞེས་བྱ་བ་དེ་ཡོད་དེ། ཤེས་པ་གཉིས་ཀྱིས་དཔེར་ན་ཚད་མ་བྱས་ནས་མཐོང་རྒྱུ་རེད་བ་བསམ། དཔེར་ན་ད་ལྟ་མིག་གིས་མཐོང་བསྡད་ཀྱི་དངོས་པོ་དེ། སེམས་ཀྱིས་ཡང་དྲན། རེད་བ། ཡིད་ཀྱི་རྣམ་པར་ཤེས། དབང་ཤེས་ཀྱིས་འཛིན་པའི་དངོས་པོ་དེ། ཡིད་ཤེས་ཀྱིས་ཀྱང་དེ་ལ་འཛིན་ནས། དཔེར་ན་དབང་ཤེས་ཀྱིས་དཀར་པོ་མཐོང་ཡོད་ན་ཡིད་ཀྱིས་ཡང་དེ་དཀར་པོ་རེད་ཡ་བསམ་དྲན་ཆོག་གི་རེད་བ། དེ་ཡིན་དུས་མིག་གིས་དཀར་པོ་མཐོང་བ་དང་ཡིད་ཀྱིས་དཀར་པོ་རེད་ཡ་བསམ་དྲན་ས་གི་ཡུལ་གཉིས་ཀ་དེ་གཅིག་རེད་དེ་ཡོད་རེད། ཡུལ་གཉིས་གཅིག་ཤེས་པ་གཉིས་ཀྱི་རེད་བ། དེ་ཡིན་དུས་ད་ཤེས་པ་གཉིས་ཀྱི་འཛིན་ཡ་དེ་གཅིག་ཡིན་དུས། ག་རེ་ཟེར་ན་མིག་གིས་མཐོང་བའི་གནས་སྐབས་དང་ཡིད་ཀྱིས་དྲན་པའི་གནས་སྐབས་གཉིས་དེ་ཏོག་ཙམ་སྔ་ཕྱི་ཡོད་རེད་བ། དཔེར་ན་དང་པོ་མིག་གིས་མཐོང་དེ་ནས་སེམས་ཀྱིས་དྲན་གྱི་ཡོད་རེད་བ། དང་པོ་མིག་གིས་དཀར་པོ་ཞིག་མཐོང་འདི་དཀར་པོ་རེད་བསམ་སེམས་ཀྱིས་དྲན་གྱི་ཡོད་རེད། ཡིད་ཀྱི་རྣམ་པར་ཤེས་པ། དེ་ལ་ཡིད་ཤེས་ཟེར་གི། དྲན་ཡ་དེ་ཡིད་ཀྱི་རྣམ་པར་ཤེས་པ། དེ་ཡིན་དུས་མིག་གིས་མཐོང་བའི་གནས་སྐབས་ནས་ཡིད་ཀྱིས་དྲན་པའི་གི་གནས་སྐབས་གཉིས་ཀ་དེ་ཡུལ་དཀར་པོ་རང་རེད། ཡུལ་དཀར་པོ་རང་རེད། ཡིན་ན་ཡང་མིག་གིས་མཐོང་བའི་གནས་སྐབས་ན་ཡིད་ཀྱིས་དྲན་ཐུབ་ཡོད་མ་རེད། ཁོ་དུས་ཚོད་གཅིག་འགྲོ་ཡོད་མ་རེད། དུས་ཚོད་ཏོག་ཙམ་སྔ་ཕྱི་ཡོད་རེད་བ། ད་དང་པོ་མིག་གིས་མཐོང་། དེ་ནས་སེམས་ཀྱིས་དེ་དཀར་པོ་རེད་བསམ་དུས། ག་རེ་རེད་ཟེར་ན་ཁོ་ཕ་གི་ཡུལ་གཅིག་ལ་དུས་ཏོག་ཙམ་འགྱུར་སོང་བ་ཡིན་ན་ཡང་ཡུལ་དེ་ག་རང་བསྡད་དེ་ཡོད་རེད། གནས་བསྡད་པ་རེད་བ། ད་མིག་གིས་མཐོང་བའི་གནས་སྐབས་ཀྱི་དཀར་པོ་དེ་སེམས་ཀྱིས་དྲན་པའི་གནས་སྐབས་དེ་ག་རང་དཀར་པོ་དེ་ག་རང་རེད་བསམ་གི་རེད་བ། དང་པོ་མིག་གིས་མཐོང་ནས་ཡ་ངས་མིག་གིས་མཐོང་རྒྱུ་དེ་འདི་རེད་ཨ་བསམ། དང་པོ་མིག་གིས་མཐོང་ནས་རེད་བ། དཀར་པོ་ཞིག་མཐོང་འདི་དཀར་པོ་རེད་འདུག་ཨ་བསམ། ད་ག་རེ་ཡིན་ན་དེ་འདྲ་ཡོང་གི་རེད་བ། དང་པོ་སྔོན་པོ་ཞིག་མཐོང་ནས་འདི་སྔོན་པོ་རེད། མི་འདྲ་བོ་ཞིག་མིག་གིས་དང་པོ་མཐོང་ཡ་མི་དེ་ནི་སེམས་ཀྱིས་ཡ་ཁོ་རེད་འདུག་ཨ་བསམ། ངའི་གྲོགས་པོ་དེ་རེད་འདུག་ཨ་བསམ། ངའི་ངོ་ཤེས་པ་དེ་རེད་འདུག་ཨ་བསམ། དེ་འདྲའི་སེམས་ཀྱིས་དྲན་གི་རེད་བ། ད་དེ་དྲན་ཡོང་དུས་དང་པོ་མིག་གིས་མཐོང་དེ་ནས་སེམས་ཀྱིས་དྲན་དགོས་ཀྱི་རེད་བ། ད་དེ་གཉིས་ཀ་མིག་གིས་མཐོང་རྒྱུ་གི་གྲོགས་པོ་དེ་དང་སེམས་ཀྱིས་དྲན་རྒྱུ་གི་གྲོགས་པོ་གཉིས་ཀ་མི་གཅིག་དུས་ཚོད་ཁོ་གཅིག་རེད་དེ་རེད། ཡུལ་གཅིག་ཡུལ་གཅིག་ཡིན་དུས་ད་ཁོ་སྐད་ཏོག་ཙམ་སྔ་ཕྱི་མིག་གིས་དང་པོ་མཐོང་སེམས་ཀྱིས་རྗེས་དྲན་རེད་དེ། གཅིག་ཡིན་དུས་ཁོ་མ་འགྱུར་བ་གནས་བསྡད་པ་རེད་བ། ད་དང་པོ་མིག་གིས་མཐོང་བསྡད་པའི་གནས་སྐབས་ཀྱི་མི་དེ་སེམས་ཀྱིས་དྲན་པའི་གནས་སྐབས་ཀྱི་མི་དེ་ཡང་དེ་ག་རང་རེད་དེ། ཁོ་དང་པོ་མིག་གིས་མཐོང་དང་ད་ལྟ་སེམས་ཀྱིས་དྲན་པ་གཉིས་པོ་དུས་ཚོད་སྔ་ཕྱི་ཡོད་ན་ཡང་འགྱུར་མ་འགྲོ་བ་གནས་ཡོད་རེད་བ། ཕ་གི་གནས་བསྡད་ཀྱི་རེད་བསམ་ཡོད་རེད། མི་དེ་ག་རང་རེད་བསམ། དེ་འདྲ་ཡིན་དུས་ད་གནས་པ་ཟེར་རྒྱུ་དེ་ཡོད་ཟེར། ད་གང་ལྟར་ག་རེ་ཟེར་ན་དང་པོ་མིག་གིས་མཐོང་དེ་ནས་སེམས་ཀྱིས་དྲན་གནས་སྐབས་ན་ཡང་ཁོ་ཕ་གི་ཡུལ་དེ་དེ་ག་རང་གནས་ཏེ་འདུག་ག་ཟེར། གནས་བསྡད་པ་ཡིན་དུས་གནས་པ་ཞེས་བྱ་བ་ཡོད་བསམ་ན་ད་འདི་རེད་ཤག་ཇི་ལྟར་མིག་ཤེས་གཅིག་གིས་ནི་དོན་གཉིས་རྣམ་པར་མི་ཤེས་པ། ད་མིག་གི་རྣམ་པར་ཤེས་པ་གཅིག་གིས་དོན་གཉིས་ཤེས་མ་རེད་ཟེར་ཡ་རེད། དོན་གཉིས། ཡུལ་གཉིས་རེད་བ། སྔ་ཕྱི་གཉིས། དཔེར་ན་མིག་གི་མངོན་སུམ་གྱིས་མངོན་སུམ་རྟོག་བྲལ་ད་ལྟ་བ་ཟེར། མངོན་སུམ་རྟོག་བྲལ་ད་ལྟ་བ། མངོན་སུམ་གྱི་ཡུལ་ད་ལྟ་བ་དེ་རེད་མ་གཏོགས་འདས་མ་འོངས་ཀྱི་དུས་དེ་འཛིན་གྱི་ཡོད་མ་རེད། ད་ལྟ་བའི་དངོས་པོ་མིག་ཤེས་མངོན་སུམ་གྱི་ཡུལ་དེ་ད་ལྟ་བ་དེ་རང་འཛིན་དགོས་ཀྱི་རེད་མ་གཏོགས་པའི་ད་ལྟ་བ་ཡང་འཛིན་འདས་པ་དེ་ཡང་འཛིན་མངོན་སུམ་གྱི་དུས་ཡུལ་གཉིས་ཡུལ་གཉིས་མ་འདྲ་བ་འཛིན་གྱི་མ་རེད། འཛིན་ཐུབ་ཀྱི་མ་རེད་ཟེར་རེད་བ། ཇི་ལྟར་རྣམ་ཤེས་གཅིག་གིས་ནི་དོན་གཉིས་རྣམ་པར་མི་ཤེས་པ་ཟེར། དོན་དག་གཉིས་ཤེས་ཀྱི་ཡོད་མ་རེད་བ། དེ་བཞིན་རྣམ་ཤེས་གཉིས་ཀྱིས་ནི་དོན་གཅིག་རྣམ་པར་མི་ཤེས་སོ་ཟེར། དེ་བཞིན་དུ་རྣམ་པར་ཤེས་པ་གཉིས་ཀྱིས་ཀྱང་དོན་ཡུལ་གཅིག་རྣམ་པར་མི་ཤེས་ཞེས་བྱ་བ། དེ་ཤེས་མ་རེད། ད་ལྟ་གོང་དུ་བཤད་ཡོད་པ། དཔེར་ན་དང་པོ་མིག་གིས་མཐོང་། དེ་ནས་སེམས་ཀྱིས་དྲན་པ། དྲན་པ་ཡིན་ན་རྣམ་ཤེས་གཉིས་རེད་སོང་བ། དང་པོ་མིག་གིས་མཐོང་མིག་གི་རྣམ་ཤེས་བྱས། དེ་ནས་སེམས་ཀྱིས་དྲན་པའི་ཡིད་ཀྱི་རྣམ་ཤེས་བྱས། དེ་གཉིས་ཀ་གིས་དོན་གཅིག་ཤེས་ཡོད་མ་རེད། དོན་གཅིག་ད་ང་རང་ཚོ་བློ་འཁྲུལ་སྣང་ལ་ཅིག་སྣང་ཚུལ་འདྲ་བོ་ཅིག་ལ། ད་ངས་མིག་གིས་མཐོང་རྒྱུ་འདི་ག་རང་རེད་བསམ་ནས་སེམས་ཀྱིས་ཡང་དྲན་གྱི་ཡོད་རེད། སེམས་ཀྱིས་དྲན་ས་གི་ཡུལ་དེ་མིག་གིས་མཐོང་རྒྱུ་གི་ཡུལ་གཉིས་པོ་དེ་གཅིག་རེད་བསམ་གྱི་ཡོད་རེད། ཡིན་ན་ཡང་དོན་གཅིག་མ་རེད། འགྱུར་ཚར་བ་རེད། མིག་གིས་མཐོང་བའི་གནས་སྐབས་སེམས་ཀྱིས་དྲན་གཉིས་བར་དུས་ཚོད་ཏོག་ཙམ་སྔ་ཕྱི་ཡོད་ན་ཡུལ་དེ་ཡང་དེ་ག་རང་ཁོ་སྐད་ཅིག་རང་བཞིན་འགྱུར་སོང་བ་རེད། སྐད་ཅིག་གིས་ད་ལྟ་མིག་གིས་མཐོང་བསྡད་ཡ་དེ་ང་རང་སེམས་ཀྱིས་དྲན་བསྡད་ཡ་དེ་མ་རེད། དེ་རེད་དེ། ད་དཔེར་ན། དེ་རིང་མི་གཅིག་མཐོང་། སང་ཉིན་མཐོང་སོང་ན་ཡ་ངས་ཁ་སང་མཐོང་ཡག་གི་མི་དེ་འདི་ག་རང་རེད་ཡ་བསམ་དྲན་གྱི་རེད་བ། ཡིན་ན་ཡང་ཁ་སང་མཐོང་ཡག་གི་མི་དེ་རེད་ཡ་མ་རེད་བ། ཁ་སང་མཐོང་ཡག་གི་མི་དེ་ཁོ་མང་པོ་འགྱུར་ཚར་བ། སེམས་ཀྱི། དེ་ག་རང་རེད། དོན་གཅིག་རྣམ་པར་མི་ཤེས་སོ། ད་དེ་ཟེར། ཤེས་པ་གཅིག་གིས་ཡུལ་གཉིས་འཛིན་མི་ཐུབ་པ་བཞིན་དུ་ཤེས་པ་གཉིས་ཀྱིས་ཡང་ཡུལ་གཅིག་རྟོགས་ཀྱི་མ་རེད། དོན་གཅིག་རྣམ་པར་མི་ཤེས་སོ། དེ་རེད། གལ་ཏེ་དུས་ལ་གནས་ཡོད་ན་གནས་པ་དུས་སུ་མི་འགྱུར་རོ། ཅི་སྟེ་གནས་མེད་ན་གནས་པ། མེད་པ་མཐའ་ཡང་ཡོད་མ་ཡིན། ད་འདི་ཚོ་ཚང་མ་དངོས་པོ་ད་ལྟ་བ། སྐྱེས་ལ་མ་འགགས་པ་གནས་ཡོད་པ་དེ་དོན་ལ་གྲུབ་པ་ཡོད་པ་དགག་གི་ཡོད་རེད་བ། དུས་ཡོད་པའི་སྒྲུབ་བྱེད་ཀྱི་དངོས་པོ་ཡོད་པའི་ཕྱིར། དངོས་པོ་དེ་ཡང་ད་ལྟ་བ་གི་དངོས་པོ་དེ་ཡོད་པའི་ཕྱིར་ཟེར་གྱི་ཡོད་རེད་བ། ད་ད་ལྟ་བའི་དངོས་པོ་ཞེས་བྱ་བ་ཅིག་འདུག་མི་འདུག་གནས་དེ་ཡོད་པ་ཅིག་རེད་བ། འགག་མ་འགག་དེ་བརྟག་དཔྱད་བྱེད་ཀྱི་ཡོད་རེད་ད། གལ་ཏེ་དུས་ལ་གནས་ཡོད་ན། གལ་ཏེ་དུས་ཚོད་དེ་ལ་གནས་པ་ཞེས་བྱ་བ་དེ་ཡོད་རེད་ཡོད་མེད་ཟེར། ད་དུས་ཚོད་དེ་ལ་གནས་པ་ཡོད་གནས་པ་མེད། གནས་པ་ཞེས་བྱ་བ་དེ་སྐྱེས་ནས་མ་འགགས་པའི་གནས་པ་ཟེར་གྱི་ཡོད་རེད་བ། གལ་ཏེ་དུས་ལ་གནས་ཡོད་ན་གནས་པ་དུས་སུ་མི་འགྱུར། གལ་ཏེ་དུས་ཚོད་དེ་ལ་གནས་པ་ཡོད་ན་གནས་པ་དེ་དུས་སུ་མི་འགྱུར་རོ། དཔེར་ན་ང་ཚོ་རེད་བ། ནགས་ན་སེང་གེ་ཡོད་ཟེར་ན། ཤིང་ནགས་ནང་སེང་གེ་ཡང་ན་གཟིག་ཡོད་རེད་ཟེར་ན། དེ་ནས་གཟིག་དེ་ཤིང་ནགས་རེད་འགྲོ་གི་མ་རེད་བ། ནགས་དེ་རེད་འགྲོ་གི་མ་རེད་བ། ནགས་ཀྱི་ནང་དུ་ཤིང་ནགས་ཡོད་རེད་མ་གཏོགས་པའི། ཤིང་ནགས་དེ་ནགས་མ་རེད། མ་རེད། ཤིང་ནགས་དེ་གཟིག་མ་རེད། གཟིག་དེ་ཤིང་ནགས་རེད་ཡོད་མ་རེད་བ། གཟིག་ཁོ་གནས་དང་གནས་པ་ཟེར་ཏེ་རྟེན་དང་བརྟེན་པ་ཟེར་གྱི་དེ། དེ་ཡིན་དུས་གལ་ཏེ་དུས་ལ་གནས་ཡོད་ན་གནས་པ་དུས་སུ་མི་འགྱུར་རོ་ཟེར་དུས། དུས་དེ་ལ་གནས་པ་ཡོད་ན། ཨ་ནི་གནས་པ་དེ་དུས་མ་རེད། གནས་དེ་དུས་ཀྱི་གནས་པ་དེ་དངོས་པོ་རེད་བ། དུས་ལ་དངོས་པོ་གནས། དེ་ཡིན་དུས་གལ་ཏེ་དུས་ལ་གནས་ཡོད་ན་གནས་པ་དུས་སུ་མི་འགྱུར་རོ། རྟེན་དང་བརྟེན་པ་གནས་དང་གནས་པ་ཟེར་གྱི། ཅི་སྟེ་གནས་མེད་ན་གནས་པ་མེད་པ་ཐང་ཡང་ཡོད་མ་ཡིན་ཞེས། ཅི་སྟེ་ཡང་དུས་ལ་གནས་པ་མེད་ན། དུས་ལ་གནས་པ་ཡོད་ཟེར་ན། དེ་ནི་གནས་པ་དེ་དུས་མ་རེད་ཟེར་བ། གནས་པ་དེ་དཔེར་ན་ནང་ན་རྒྱ་དང་གནས་ཞེས་བྱ་བ་དང་། གནས་པ་དེ་དངོས་པོ་རེད་མ་དུས་མ་རེད། ཅི་སྟེ་གནས་པ་མེད་ན་དུས་ལ་གནས་པ་མེད་ན། ཨ་ནི་དུས་ཅི་སྟེ་གནས་མེད་ན་གནས་པ་མེད་པ་ཐང་ཡང་ཡོད་མ་ཡིན། ཅི་སྟེ་གནས་མེད་ན་གནས་པ་མེད་པ། ད་ཅི་སྟེ་དུས་ལ་གནས་པ་མེད་ན། གནས་པ་ཟེར་གྱི་དེ་མེད་ན་མཐའ་ཡང་མེད་ཟེར་དུས་ཨ་ནི་འགག་པ་ཡང་ཡོད་མ་རེད་ཟེར། དང་པོ་སྐྱེ་དེ་ནས་གནས་དེ་ནས་འགག་པ་ཟེར་གྱི་དེ་དགོས་དགོས་ར། ཐ་མ་ཐ་མ་འགག་འགྲོ་དགོས་ར། ད་དུས་ལ་གནས་པ་མེད་ན་མཐའ་ཡང་མེད་ཟེར་དུས་ཐ་མ་འཇིག་པ་ཡང་མེད། འཇིག་པ་ཡང་མེད་དུས་ནི་དུས་དེ་ག་ཟེར་གི་རེད། དུས་དེ་གནས་པ་ཡང་མེད་འཇིག་པ་ཡང་མེད་ན་ད་དུས་ཟེར་གྱི་དེ་དེ་ནི་དུས་གསུམ་ཟེར་གྱི་དེ་ཤེས་ཤེས་མ་རེད། དུས་ཟེར་གྱི་དེ་དང་པོ་མ་འོངས་པ་འདས་པ་ཟེར་ནས་གསུམ་བཤད་དགོས་རེད་བ། ད་འདས་པ་གི་དེ་ལ་འཇིག་ཟིན་པ། ད་ལྟ་བ་དེ་ལ་གནས་པ། མ་འོངས་པ་དེ་ལ་དེ་ནས་སྐྱེ་འགྱུར། འོ་དེ་འདྲ་ཡིན་དགོས་རེད་བ། དེ་ཡིན་དུས་དུས་ལ་གནས་པ་མེད་ན་དེ་ནས་གནས་པ་མེད་མཐའ་འཇིག་པ་ཡང་མེད་པ་ཉིད་དུ་རེད་འགྲོ་གི་རེད་ཟེར། མཐའ་ཡོད་པ་མ་ཡིན་ནོ། གལ་ཏེ་མི་རྟག་དངོས་གཞན་ན། དངོས་པོ་མི་རྟག་པར་མི་འགྱུར། གཅིག་ལ་མི་རྟག་ཉིད་གང་ཡིན། དེ་ཉིད་དངོས་དེ་ག་ལ་གནས། གལ་ཏེ་ཡང་རྟག་པ་གཞན་གྱིས་བྱེད་ཀྱི་ཡོད་རེད། གལ་ཏེ་མི་རྟག་པ་དངོས་གནས་པ་ཟེར་གྱི་ཡོད་རེད་བ། གནས་པ་ཟེར་དངོས་པོ། དངོས་པོ་གནས་པ་དེ་མི་རྟག་པ་རེད་མི་རྟག་པ་མ་རེད། ད་དང་པོ་དྲི་བ་གཉིས་བཀོད། གལ་ཏེ་མི་རྟག་པ་དེ་དངོས་པོ་ལས་གཞན་དུ་གྱུར་པ་ཡིན་ན། གལ་ཏེ་མི་རྟག་དངོས་གཞན་ན། དངོས་པོ་ལས་གཞན་དུ་ཡིན་ན། དངོས་པོ་གནས་པ་ཟེར་གྱི་དེ་ལས་མི་རྟག་པ་དེ་གཞན་རེད་གཅིག་རེད་ཟེར་བ། མི་རྟག་པ་དང་དངོས་པོ་གཉིས་གཅིག་རེད་ཐ་དད་རེད། མི་རྟག་པ་དང་དངོས་པོ་གཉིས་གཅིག་ཡིན་ན། གཞན་ཡིན་ན། དངོས་པོ་དང་མི་རྟག་པ་གཉིས་པོ་དེ་གཞན་ཐ་དད་ཡིན་ན། དངོས་པོ་མི་རྟག་པར་མི་འགྱུར། འོ་ན་དངོས་པོ་ཆོས་ཅན་མི་རྟག་པ་མ་ཡིན་པར་ཐལ། རེད་བ། ད་དངོས་པོ་མི་རྟག་པ་མ་ཡིན་པ་རེད་འགྲོ་གི་རེད་ཟེར། དངོས་པོ་དང་མི་རྟག་པ་གཉིས་དེ་གཞན་རེད་སོང་བ། གཞན་དེ་ཐ་དད་རེད་སོང་བ། དངོས་པོ་མི་རྟག་པར་མི་འགྱུར། གཅིག་ན་མི་རྟག་ཉིད་གང་ཡིན། དེ་ཉིད་དངོས་དེ་ག་ལ་གནས་ཟེར། ད་དངོས་པོ་དང་མི་རྟག་པ་གཉིས་གཅིག་ཡིན་ན། མི་རྟག་པ་ཟེར་གྱི་དེ་མི་གནས་པ། སྐད་ཅིག་ཡང་མི་གནས་མཁན་གཅིག་ལ་སྐད་ཅིག་མི་རྟག་པ་ཟེར་གྱི་ཡོད་རེད་བ། དེ་ནི་དངོས་པོ་ལ་གནས་པ་ཡོད་ཟེར་གྱི་དེ་མི་སྲིད་པ་ཅིག་རེད། དངོས་པོ་ལ་གནས་པ་ཡང་ཡོད། དངོས་པོ་མི་རྟག་པ་ཡང་ཡིན་ཟེར་ན་དངོས་འགལ་རེད། མི་རྟག་པ་དེ་མི་གནས་པ། གནས་པ་ཟེར་གྱི་དེ་ཁོང་ག་ཟེར་གྱི་རེད། འགྱུར་མ་འགྲོ་བ་གནས་པ་ཅིག་རེད་བ། རྟག་པ་དང་མི་རྟག་པ་ནང་བཞིན་རེད། དེ་ག་ནང་བཞིན་གཅིག་སྣང་བ་དང་མུན་པ་ནང་བཞིན། དེ་ཉིད་དངོས་དེ་ག་ལ་གནས་ཞེས། དངོས་པོ་ལ་ག་ལ་གནས། མི་རྟག་པ་དང་གནས་པ་གཉིས་པོ་དེ་དངོས་འགལ་རེད། དངོས་པོ་དེ་མི་རྟག་པ་ཡིན་ཟེར་ན་གནས་པ་ཡིན་པ་འགལ། གནས་པ་ཡིན་ཟེར་ན་མི་རྟག་པ་ཡིན་པ་འགལ། གནས་པ་ཡིན་ན་མི་རྟག་པ་ཡིན་འགྲིག་གི་མི་འདུག་ཟེར། མི་རྟག་པ་ཡིན་ན། དངོས་པོ་དེ་མི་རྟག་པ་ཡིན་ན་གནས་པ་ཡིན་ཟེར་གྱི་དེ་འཐད་གི་མི་འདུག་ཟེར། འོ་དེ་བཤད་གི་རེད། གལ་ཏེ་དངོས་དེ་ག་ལ་གནས། མི་རྟག་ཉིད་གང་སྟོབས་ཆུང་སྟེ། གནས་པ་སྟོབས་ཆུང་མ་ཡིན་ན། ཁྱེད་ནི་དེ་དག་ངེས་པ་གོ། ལྡོག་པ་ཅི་ཡིས་མཐོང་བར་འགྱུར། མི་རྟག་པ། མི་རྟག་ཉིད་གང་ཡིན་ཟེར། ད་འདི་ག་རེ་ཞིག་ག་འདྲ་བྱ་འདུག་ག་ང་གམ། མི་རྟག་པ་གང་། མི་རྟག་པ་ཉིད་གང་ཡིན་པ་དེ་སྟོབས་ཆུང་། ད་དཔེར་ན། དངོས་པོ་ལ་མི་རྟག་པ་དང་གནས་པ་གཉིས་པོ་དེ། ལྷན་ཅིག་ཏུ་གནས་རྒྱུ་ཡོད་མ་རེད་ཟེར་བ། མི་རྟག་པ་དེ་དང་དངོས་པོ་གནས་པ་གཉིས་པོ་དེ་འགལ་བ་རེད། དངོས་པོ་གཅིག་གཞི་དངོས་པོ་གཅིག་སྟེང་དུ། གཞི་དངོས་པོ་གཅིག་སྟེང་དུ་མི་རྟག་པ་ཡིན་ན། མི་རྟག་པ་ཡོད་ན་གནས་པ་མེད། གནས་པ་ཡོད་ན་མི་རྟག་པ་མེད། དེ་གཉིས་ལྷན་ཅིག་ཏུ་གནས་བཞག་ཐུབ་མི་འདུག་ཟེར་བ། དེ་འདྲའི་ལྷན་ཅིག་ཏུ་གནས་ཀྱི་མི་འདུག་ཟེར་གྱི་ཡོད་རེད་བ། དེ་ཟེར་དུས་ཡང་ཁོས་ཚུར་ལན་རྒྱག་གི་ཡོད་རེད། དེ་གཉིས་མི་རྟག་པ་དང་དངོས་པོ་གཉིས་སྟོབས་ཆེ་ཆུང་མཉམ་པ་ཡིན་ན་ལྷན་ཅིག་ཏུ་གནས་ཀྱི་ཡོད་མ་རེད། ཡིན་ན་ཡང་མི་རྟག་པ་དེ་སྟོབས་ཆུང་བ་ཅིག་དངོས་པོ་དེ་སྟོབས་ཆེ་བ་ཞིག་དེ་འདྲ་བྱས་ན་ལྷན་ཅིག་ཏུ་གནས་ཀྱི་ཡོད་རེད་བསམ། དེ་མི་རྟག་ཉིད་གང་སྟོབས་ཆུང་སྟེ། དངོས་པོ་གཞི་དངོས་པོ་གི་སྟེང་དུ་མི་རྟག་པ་སྟོབས་ཆུང་བ་ཅིག་མི་རྟག་ཉིད་གང་སྟོབས་ཆུང་སྟེ། གནས་པ་སྟོབས་ཆུང་མ་ཡིན་ན། གནས་པ་དེ་སྟོབས་ཆུང་བ་མ་ཡིན་པ་དེ། གནས་པ་དེ་སྟོབས་ཆེ་བ་ཡིན་པ་ཅིག་མི་རྟག་པ་དེ་སྟོབས་ཆུང་བ་ཡིན་པ་ཅིག་གཞི་དངོས་པོ་གཅིག་སྟེང་དུ། དངོས་པོ་གཅིག་སྟེང་དུ། གནས་པ་སྟོབས་ཆེན་མི་རྟག་པ་སྟོབས་ཆུང་སོང་ན་གནས་ཀྱི་རེད། མི་རྟག་པ་སྟོབས་ཆེན། དངོས་པོ་སྟོབས་ཆུང་སོང་ན། དེ་ནི་གནས་ཀྱི་མ་རེད། མི་གནས་པ་རེད་འགྲོ་གི་རེད། དེ་ཡིན་དུས་གཉིས་ཀ་དེ་གནས་གནས་ཀྱི་རེད་དེ། སྟོབས་ཆེ་ཆུང་གི་སྒོ་ནས་གཞི་དངོས་པོ་གཅིག་གི་སྟེང་དུ་མི་རྟག་པ་དང་དངོས་པོ་གཉིས་གནས་ཀྱི་རེད་ཟེར། དེ་འདྲའི་བསམ་ན་ཟེར། གནས་པ་སྟོབས་ཆུང་མ་ཡིན་ན། ཕྱིས་ནས་དེ་དག་ངེས་པར་གོ། ལྡོག་པ་ཅི་ཡིས་མཐོང་བར་འགྱུར། ད་དཔེར་ན། ད་འདི་ཡོང་དགོས་རེད་བ། དངོས་པོ་ཐམས་ཅད་ལ། གལ་ཏེ། མི་རྟག་པ་སྟོབས་ཆུང་བ་བྱས་དངོས་པོ་སྟོབས་ཆེ་བ་བྱས་ན། མ་རེད། མི་རྟག་པ། གལ་ཏེ་མི་རྟག་ཉིད་སྟོབས་ཆུང་བ་དང་གནས་པ་སྟོབས་ཆེ་བ། གནས་པ་སྟོབས་ཆེ་བ་ཡིན་ན། ཨ་ནི་གནས་འགྲོ་གི་རེད་བ། གནས་ཀྱི་རེད་དེ་ཁོ་རྟག་པ་གནས་ཀྱི་མ་རེད། ཡང་འགྱུར་འགྲོ་དགོས་ཀྱི་རེད་བ། ཁོ་ག་རེ་རེད་ཟེར་ན། མི་གནས་པ་དེ་མི་རྟག་པ་རེད་དགོས་ཀྱི་རེད་བ། དེ་མི་རྟག་པ་རེད་དགོས་དུས། མི་རྟག་པ་སྟོབས་ཆེ། གནས་པ་སྟོབས་ཆུང་དགོས་ཀྱི་རེད་བ། ད་དེ་རྒྱུ་མཚན་མི་འདུག་ཟེར་གི། རྒྱུ་རྐྱེན་གཅིག་པ་ཚོགས་དུས་ར། རྒྱུ་རྐྱེན་གཅིག་པ། རྒྱུ་རྐྱེན་ཕ་གི་གཅིག་པ་སྐད་ཅིག་རེ་རེ་གཅིག་གི་སྟེང་དུ་ཁོ་རྒྱུ་རྐྱེན་གཅིག་པ་གཅིག་རྐྱང་ཡོད་པ་ལ། ཨ་ནི་མི་རྟག་པ་དང་པོ་སྟོབས་ཆུང་དངོས་པོ་སྟོབས་ཆེ་བ་བྱས། ཡང་མ་རེད། གནས་པ་སྟོབས་ཆེ་བ་བྱས། ཡང་གཞི་དངོས་པོ་གི་སྟེང་དུ་གནས་པ་དེ་སྟོབས་ཆེ་མི་རྟག་པ་སྟོབས་ཆུང་བ་དེ་ག་འདྲ་སེ་ཆགས་ཀྱི་ཡོད་རེད། ག་འདྲ་ཆགས་ཀྱི་རེད། དུས་ཚོད་ཐུང་ཐུང་གཅིག་ལ་རེད། ད་དུས་ཚོད་ཐུང་ཐུང་གཅིག་ལ་ཁོ་གཉིས་ག་རེ་སེ་འགྱུར་བ་འགྲོ་གི་ཡོད་རེད། རྒྱུ་རྐྱེན་ཕ་གི་གཅིག་པ་གཅིག་རྐྱང་ཡོད་རེད། རྒྱུ་རྐྱེན་གཅིག་པ་གཅིག་རྐྱང་། རྒྱུ་རྐྱེན་གཅིག་པ་གཅིག་རྐྱང་ཡིན་པ་ལ། དེ་ནི་ཕ་གི་དང་པོ་མི་རྟག་པ་སྟོབས་ཆུང་དངོས་པོ་སྟོབས་ཆེ་བ། གནས་པ་སྟོབས་ཆེ་བ་བྱས། དེ་དེ་ག་རང་ཡང་གནས་པ་སྟོབས་ཆུང་བ་བྱས་མི་རྟག་པ་སྟོབས་ཆེ་བ་རེད་དགོས་ཀྱི་རེད་བ། དེ་རེ་སྟོང་རེད་བ། དེ་རྒྱུ་མཚན་ག་རེ་བྱས་ནས་རེད་ཡོད་རེད། དེ་རྒྱུ་མཚན་ཕ་གི་རྒྱུ་རྐྱེན་གཅིག་པ་གཅིག་རྐྱང་ཚོགས་འདི་ཡོད་རེད། འོ་དེ་ཤེས། ཕྱིས་ནས་དེ་དག་ངེས་པར་གོ། གོ་ལྡོག་པ་ཅིའི་ཕྱིར་ན་མཐོང་བར་འགྱུར། དེ་ག་འདྲས་མཐོང་གི་འདུག་དེ་གོ་ལྡོག་པ་དེ། དང་པོ་གནས་པ། ག་ཟེར། མི་རྟག་པ་སྟོབས་ཆུང་གནས་པ་སྟོབས་ཆེ་བ་ཡིན་པའི་སྐབས་སུ་གནས་དེ་ནས་ཡང་དེ་ལ་གོ་ལྡོག་པ་དེ་ཡིན་པ་དེ་ག་འདྲས་ཧ་གོ་གི་འདུག་ཟེར། དེ་ག་འདྲས་སེ་འགྱུར་བ་འགྲོ་གི་ཡོད། འགྲོ་སྟངས་འགྲོ་ལུགས་འགྲོ་སྟངས་འདྲ་བོ་དེ་རྒྱུ་མཚན་གྱིས་བཤད་དགོས་ཀྱི་ཡོད་རེད་བ། དེ་རྒྱུ་མཚན་གྱིས་བཤད་རྒྱུ་རྙེད་ཀྱི་མ་རེད་གསུངས། གལ་ཏེ་མི་རྟག་སྟོབས་ཆུང་མིན། དངོས་པོ་ཀུན་ལ་ཡོད་ན་ནི། ཀུན་ལ་གནས་པ་མེད་པའང་། ཡང་ན་ཐམས་ཅད་མི་རྟག་མིན། དེ་རེད། གལ་ཏེ་མི་རྟག་སྟོབས་ཆུང་བ་མ་ཡིན་པ། གལ་ཏེ་མི་རྟག་སྟོབས་ཆུང་མིན། སྟོབས་ཆུང་བ་མ་ཡིན་པ་མི་རྟག་པ་སྟོབས་ཆེ་བ་ཡིན་པ། གལ་ཏེ་མི་རྟག་པ་སྟོབས་ཆུང་བ་མ་ཡིན་པ་སྟོབས་ཆེ་བ་ཡིན་པ་ཅིག་དངོས་པོ་ཀུན་ལ་ཡོད་ན་ནི། ཀུན་ལ་གནས་པ་མེད་པའང་། ད་དངོས་པོ་ཐམས་ཅད་ལ་མི་རྟག་པ་སྟོབས་ཆེན་པོ་དེ་ཡོད་ན། དངོས་པོ་ཐམས་ཅད་གནས་པ་མེད་པ་རེད་འགྲོ་གི་རེད། ཡང་ན་ཐམས་ཅད་མི་རྟག་ཉིད་ཟེར་ན། ཡང་ན་མི་རྟག་ཡང་ན་ཐམས་ཅད་མི་རྟག་པ་རེད་འགྲོ། ཁོ་ག་རེ་རྒྱུ་མཚན་འདྲ་བོ་ཅིག་བཤད་ཀྱི་མེད་ར། ཕ་གི་མི་རྟག་པ་སྟོབས་ཆེ་བ་རེད་ཟེར་དུས་མི་རྟག་པ་སྟོབས་ཆུང་བ་རེད་ཟེར་དུས་དེ་གི་སྙིང་དེ། ག་རེ་ག་ཟེར་གི་རེད། དངོས་པོ་ཐམས་ཅད་དེ་ནུས་པ་འདྲ་བོ་དེ་ག་འདྲ་ཡིན་མིན་ཤེས་མ་ཐུབ་པ་ཞིག་རེད། དེ་བྱེད་དུས་མི་རྟག་པ་སྟོབས་ཆུང་བ་དེ་དངོས་པོ་ཐམས་ཅད་ལ་ཡོད་ན། ཡང་ན་དངོས་པོ་ཐམས་ཅད་སྐད་ཅིག་མ་གི་རང་བཞིན། ཡང་ན་དངོས་པོ་ཐམས་ཅད་རྟག་པའི་གི་རང་བཞིན། འོ་དེ་འདྲས་ཅིག་རེད་འགྲོ་གི་རེད། གང་ཡིན་ཟེར་ན་དེ་རྒྱུ་རྐྱེན་གྱི་འགྱུར་བ་འགྲོ་སྟངས་འདྲ་བོ་དེ་གཅིག་པ་གཅིག་རྐྱང་རེད། རྒྱུ་རྐྱེན་གྱི་འགྱུར་བ་འགྲོ་སྟངས་འདྲ་བོ་དེ་གཅིག་པ་གཅིག་རྐྱང་ཡིན་དུས། ད་མི་རྟག་པ་སྟོབས་ཆུང་བ་དེ་གི་སྟོབས་ཆེན་པོ་ཡོད་བཞིན་དུ་གནས་ཀྱི་ཡོད་ན་ནི། སྐད་ཅིག་གནས་ཀྱི་ཡོད་ན་ནི་དེ་ནི་དངོས་པོ་ཐམས་ཅད་རྟག་པ་རེད་འགྲོ་གི་རེད། མི་རྟག་པ་སྟོབས་ཆེན་པོ་ཡོད་བཞིན་དུ་སྐད་ཅིག་མ་ཡང་གནས་ཀྱི་མེད་ན་ནི་དངོས་པོ་ཐམས་ཅད་མི་རྟག་པ་རེད་འགྲོ་གི་རེད་ད། མི་རྟག་པ་སྟོབས་ཆུང་མ་ཡིན་པ་སྟོབས་ཆེན་པོ་དེ་དངོས་པོ་ཐམས་ཅད་ལ་ཡོད་ག་མེད། དངོས་པོ་ཐམས་ཅད་ལ་ཡོད་པ་ཡིན་ན། ཡོད་པ་ཡིན་ན། ཡོད་བཞིན་དུ་དངོས་པོ་གནས་པ་ཞིག་ཡོད་ན། མི་རྟག་པ་སྟོབས་ཆེ་བ་དེ་དངོས་པོ་གནས་པ་ཞིག་ཡོད་ན་དེ་དངོས་པོ་ཐམས་ཅད་རྟག་པ་རེད་ཚར་བ་རེད་འགྲོ་གི་རེད། ད་མི་རྟག་པ་དེ་ཡོད་བཞིན་དུ་དངོས་པོ་ཐམས་ཅད་ལ་གནས་པ་ཟེར་རྒྱུ་དེ་རྩ་ནས་མེད་ན། ཨ་ནི་མི་རྟག་པ་ཟེར་རྒྱུ་དེ་ག་ཟེར། དངོས་པོ་ཐམས་ཅད་མི་རྟག་པ་རེད། དེ་ནི་ད་གནས་པ་ཟེར་རྒྱུ་མི་རག་ར། དངོས་པོ་ཟེར་རྒྱུ་དངོས་པོ་ལ་གནས་པ་ཟེར་རྒྱུ་ཅིག་དགོས་རེད་ཟེར། གནས་པ་སྐྱེས་ནས་མ་འཇིག་པར་གནས་པ་ཟེར་རྒྱུ། ཡང་ན་ཐམས་ཅད་མི་རྟག་མིན་ཞེས། མི་རྟག་མིན། གལ་ཏེ་རྟག་ཏུ་མི་རྟག་ཉིད། ཡང་ན་རྟག་ཏུ་གནས་ཡོད་མིན། ཡང་ན་རྟག་པར་གྱུར་ཟིན་ནས། ཕྱིས་ནི་མི་རྟག་པར་འགྱུར་རོ། གལ་ཏེ་རྟག་ཏུ་མི་རྟག་ཉིད། དངོས་པོ་ཀུན་ལ། གལ་ཏེ་མི་རྟག་སྟོབས་ཆུང་མིན། དངོས་པོ་ཀུན་ལ་ཡོད་ན་ནི། ཀུན་ལ་གནས་པ་མེད་པའང་། ཡང་ན་ཐམས་ཅད་མི་རྟག་མིན། གལ་ཏེ་རྟག་ཏུ་མི་རྟག་ཉིད། ཡང་ན་རྟག་ཏུ་གནས་ཡོད་མིན། གལ་ཏེ་རྟག་ཏུ་མི་རྟག་ཉིད། ཡང་ན་རྟག་ཏུ་གནས་ཡོད་མིན། ད་དེར་མི་རྟག་པ་ཞེས་བྱ་བ་དེ་དངོས་པོ་ཐམས་ཅད་ལ་ཡོད་ན། ཡང་ན་རྟག་ཏུ་མི་རྟག་པ་ཡིན་པ་དང་། ཡང་ན་རྟག་ཏུ་གནས་པ་ཡོད་པ། ཡང་ན་རྟག་ཏུ་གནས། གལ་ཏེ། རྟག་ཏུ། ད་དེ་རྟག་ཏུ་མི་རྟག་པ། མི་རྟག་ཉིད། མི་རྟག་ཉིད། ཡང་ན་རྟག་ཏུ་ནི་ཡོད་མིན། ཨ་ལས་ཨོ། གལ་ཏེ་རྟག་ཏུ་མི་རྟག་ཉིད། ཡང་ན་རྟག་ཏུ་གནས་ཡོད་མིན། དངོས་པོ་ཐམས་ཅད་ཡང་ན་རྟག་ཏུ་མི་རྟག་པ་རེད་འགྲོ་རེད། ཡང་ན་རྟག་ཏུ་གནས་པ་མེད་པ་ཅིག་རེད་འགྲོ་རེད། ད་གནས་པ་ཡོད་ན་མི་རྟག་པ་ཟེར་རྒྱུ་དེ་མ་ཡིན་པ་ཅིག་མི་རྟག་པ་ཡིན་ན་གནས་པ་ཟེར་རྒྱུ་དེ་མེད་པ་ཅིག་ད་དེ་དགོས་པས། གནས་པ་དང་མི་རྟག་པ་གཉིས་པོ་གཞི་མཐུན་མི་སྲིད་པ་ཅིག་འགལ་བ་རེད་ཟེར། ཡང་ན་རྟག་ཏུ་གནས་ཡོད་མིན་ཞེས། ཡང་ན་རྟག་པ་གྱུར་ཟིན་ནས་ཕྱིས་ནི་མི་རྟག་པར་འགྱུར། ཡང་ན་འདི་འདྲ་ཅིག་ཡང་ན་རྟག་པ་གྱུར་ཟིན་གནས་པ་ཡོད་ན། གནས་པ་ཡོད་ན་ཁོ་མ་འཇིག་པར་ཏོག་ཙམ་གནས་བསྡད་པ་ཡིན་དུས་དེ་རྟག་པ་རེད་བ། སྐད་ཅིག་དང་པོ་དང་གཉིས་པ་ལ་མ་འཇིག་པར་གནས་བསྡད་པ་ཡིན་དུས་དང་པོ་རྟག་པ་བྱས། དེ་ནས་ཡང་ག་ལེར་མི་རྟག་པ་རེད་སོང་བ་ཅིག་རྟག་པ་དེ་མི་རྟག་པ་རེད་སོང་བ་འདྲ་བ་ཅིག་ཡང་ན་རྟག་པ་གྱུར་ཟིན་ནས་ཕྱིས་ནི་མི་རྟག་པར་འགྱུར་རོ། གནས་པ་ཞེས་བྱ་བ་དེ་དངོས་པོ་ཐམས་ཅད་ལ་ཡོད་ན་ད་དེ་མ་འཇིག་པ་མི་འགྱུར་བ་གནས་བསྡད་པ་རེད་བ། གནས་བསྡད་པ། སྐད་ཅིག་དང་པོ་དང་སྐད་ཅིག་གཉིས་པ་ལ་གནས། སྐད་ཅིག་གཉིས་སོང་ཟེར་གྱི་ལ་སྐད་ཅིག་དང་པོ་དེ་རྩ་ནས་མ་འགྱུར་བ་བསྡད་བསྡད་པ་ཡིན་ན་དེ་རྟག་པ་རེད། ད་ཡང་སྐོར་ཅིག་འགྱུར་འགྲོ་གི་རེད། དེ་འགྱུར་འགྲོ་རེད། རྟག་པ་དེ་ག་ལེར་མི་རྟག་པ་རེད་སོང་བ་རེད། རྟག་པ་དེ་མི་རྟག་པ། འདི་ཚོ་དབུ་མའི་གི་རིགས་པས་དབུ་མ་རིགས་པ་ཟེར་འདི་རེད། ད་དངོས་པོ་རྣམས་བདེན་པར་མ་གྲུབ་པ། དཔེར་ན་ང་རང་ཚོ་གི་བསམ་བློ་བཏང་ཚུལ། བསམ་བློ་བཏང་སྟངས་ལ་ག་འདྲ་ཅིག་ཡོད་རེད། བསམ་བློ་བཏང་སྟངས་དངོས་པོ་ལ་ཕ་གི་འགྱུར་བ་འགྲོ་སྟངས་དེ་ཤེས་ཀྱི་འདུག་མི་འདུག་བསམ་བློ་བཏང་ཚུལ་ག་རེད་བ། བསམ་བློ་བཏང་ཚུལ་དེ་དང་མཐུན་པའི་ཅིག་ང་རང་ཚོ་རིགས་པའི་གི་བསམ་བློ་བཏང་ན། རིགས་པའི་གི་ཞིབ་མོ་སྒོ་ནས་བསམ་བློ་བཏང་ན་དེ་རྒྱུ་མཚན་གྱི་ལམ་ནས་དྲངས་ཡོང་དུས་བསམ་བློ་བཏང་སྟངས་དེ་དང་མཐུན་པ་རེད་འདུག་མཐུན་པ་རེད་མི་འདུག་འོ་རེད་མི་འདུག་ན་ད་ང་རང་ཚོ་ཀུན་རྫོབ་ཟེར་རྒྱུ་དེ་བདེན་པ་མ་གྲུབ་པ་བློ་འཁྲུལ་བའི་ངོ་ལ་སྣང་བ་རེད་ཟེར། ཀུན་རྫོབ་བདེན་པ་ཟེར་རྒྱུ་དེ་རྫུན་པ་ཟེར་གྱི་ཡོད་རེད། ཀུན་རྫོབ་ཟེར་རྒྱུ་དེ་ཀུན་རྫོབ་ཟེར་ན་བདེན་པ་མ་གྲུབ་པ་ཞིག་འགྲིག་པས་ན་ཀུན་རྫོབ་ཟེར་དུས་ཡུལ་གྱི་གནས་ཚུལ་མ་མཐོང་བ་ཞིག་གནས་ཚུལ་ངོ་མ་ཇི་ལྟ་བ་ཡིན་པ་ཞིག་མ་མཐོང་བ་ཞིག་ཅིག་ལ་ཀུན་རྫོབ་ཟེར། བློ་གི་སྣང་ཚུལ་ཙམ་རེད་མ་གཏོགས། ཡུལ་གྱི་གནས་ཚུལ་འདྲ་བོ་དངོས་གནས་དུ་མ་མཐོང་བ་ཞིག་ད་འདི་ཞིག་ཞིག་ཞིག་ཕྲ་བ་བསམ་བློ་ལྷོད་ལྷོད་ཀྱིས་རྒྱུ་མཚན་ལ་བསམ་བློ་བཏང་ན། འདི་སོགས་དེ་རྩ་ནས་ཅིག་བཞག་མ་ཐུབ་ཡ་ཅིག་རེད་བ། དངོས་པོ་འདི་གནས་ཀྱི་རེད། ང་ཚོ་འདི་དུས་རྒྱུན་དུ་ལམ་སང་བསམ་བློ་བཏང་ན། སྐད་ཅིག་ཙམ་ཡང་མི་གནས་པར་འགྱུར་འགྲོ་གི་ཡོད་པ་ཅིག་མཐོང་གི་ཡོད་མ་རེད། དཔེར་ན་འདི་ཚོ་འདྲ་བོ་ཡིན་ན་ད་ཁ་སང་ནས་ཡོད་པ་དེ་དེ་ག་རང་གནས་ཏེ་འདུག་བསམ། ཁ་སང་རང་ཡོད་པ་དེ་དེ་རིང་ཡང་དེ་ག་རང་འདུག་བསམ། དེ་རེད་མ་གཏོགས་ཁ་སང་གི་དེ་མ་ཡིན་པ་རྦད་དེ་མང་པོ་འགྱུར་འགྲོ་བ་ཡོད་པ་ཅིག་ང་ཚོ་ཧ་གོ་ཐུབ་ཀྱི་ཡོད་མ་རེད། ཤེས་ཐུབ་ཀྱི་ཡོད་མ་རེད། འགྱུར་མང་པོ་འགྱུར་འགྲོ་གི་ཡོད་རེད། མ་འགྱུར་ན་འདི་ད་ལྟ་བཤད་པ་ནང་བཞིན་རེད། ཁ་སང་གི་དེ་དེ་རིང་བསྡད་དེ་ཡོད་ན་དེ་ནི་ད་སང་ཉིན་མི་བསྡད་པའི་རྒྱུ་མཚན་རྩ་ནས་ཡོད་མ་རེད། ད་དེ་འདྲ་དེ་འདྲ་བསྡད་ན་ལོ་100་200་ག་ཚོད་རེད་ན་དེ་ག་རང་བསྡད་དེ་དེ་ནི་རྩ་ནས་འགྱུར་བ་མེད་པ་རེད་འགྲོ་གི་རེད། དེ་འདྲའི་འགྱུར་བ་མེད་པ་ཅིག་ང་ཚོས་མཐོང་ཐུབ་ཀྱི་ཡོད་མ་རེད། ཤེས་ཐུབ་ཀྱི་ཡོད་མ་རེད། ད་རགས་པ་རགས་པ་བསམ་བློ་བཏང་ན་ཡུན་རིང་པོ་བསམ་བློ་བཏང་ན་དཔེར་ན་གོན་ཡག་གི་དུག་ལོག་འདྲ་པོ་ཞིག་ན་གྲྭ་པ་ཕོག་ཡག་དང་རྙིང་པ་ཆགས་ཡག་འདྲ་ཅིག་རེད་བ། ད་དེ་འགྱུར་འགྲོ་གི་ཡོད་པ་ཅིག་མཐོང་གི་རེད་བ། ཡིན་ན་ཡང་ད་ལྟ་རང་ལག་པ་ནས་ཡོད་པ་དེ་ད་ལྟ་རང་འགྱུར་འགྲོ་གི་ཡོད་པ་ཅིག་ཤེས་ཀྱི་ཡོད་མ་རེད། མཐོང་ཐུབ་ཀྱི་ཡོད་མ་རེད། སྐད་ཅིག་གཅིག་ཡང་མི་གནས་པ་ཅིག་མི་གནས་པ་ཅིག་ད་གནས་པ་ཟེར་གྱི་དེ་དང་མི་རྟག་པ་ཟེར་གྱི་གཉིས་པོ་དེ་གང་ལྟར་གཞི་མཐུན་འདུག་མི་འདུག་རེད་བ། གནས་པ་ཟེར་གྱི་དེ་མི་འགྲོ་བ་འདི། མི་རྟག་པ་ཟེར་གྱི་དེ་སྐད་ཅིག་ཡང་མི་གནས་མཁན་ཅིག་ལ་བཤད་ཀྱི་ཡོད་རེད། རྩ་ནས་གནས་པ་མེད་པ་ཅིག་ལ། ད་དངོས་པོ་ཐམས་ཅད་མི་རྟག་པ་ཡིན། དངོས་པོ་ཐམས་ཅད་གནས་པ་ཡོད་ཟེར་ན། དངོས་པོ་ཐམས་ཅད་ལ་དེ་ནས་ད་བསམ་བློ་བཏང་ནས་དེ་ནས་རྒྱུ་མཚན་ཡང་དག་རིགས་པའི་གི་བསམ་བློ་བཏང་ན་དེ་གྲུབ་ཐུབ་ཀྱི་འདུག་མི་འདུག་འོ་དེ་ཚོ་བསམ་བློ་བཏང་དགོས་ཀྱི། ཡང་ན་རྟག་ཏུ་གནས་ཡོད་མིན། ཡང་ན་རྟག་པ་གྱུར་ཟིན་ནས་ཕྱིས་ནི་མི་རྟག་པར་འགྱུར་རོ་ཟེར། རིགས་པའི་གི་བསམ་བློ་བཏང་ན་འདི་ཚོ་ཡོང་གི་འདུག་ཟེར། གལ་ཏེ་གནས་པ་མི་རྟག་དང་། ལྷན་ཅིག་དངོས་པོ་ལ་ཡོད་ན། མི་རྟག་ལོག་པར་འགྱུར་བའོ། ཡང་ན་གནས་པ་བརྫུན་པར་འགྱུར་ཟེར། གལ་ཏེ་གནས་པ་མི་རྟག་དང་ལྷན་ཅིག་ཏུ་དངོས་པོ་ལ་ཡོད་ན། རེད་བ། གནས་པ་ཞེས་བྱ་བ་དེ་དང་མི་རྟག་པ་གཉིས་པོ་དེ་ལྷན་ཅིག་གཞི་དངོས་པོ་གཅིག་གི་སྟེང་དུ། གཞི་ཅོག་ཙེ་འདྲ་བོ་གཅིག་གི་སྟེང་དུ་གནས་པ་ཡང་ཡོད། མི་རྟག་པ་ཡང་ཡོད་ན་ལྷན་ཅིག་གལ་ཏེ་གནས་པ་མི་རྟག་དང་ལྷན་ཅིག་དངོས་པོ་ལ་ཡོད་ན། མི་རྟག་ལོག་པར་འགྱུར་བའོ། ཡང་ན་མི་རྟག་ལོག་པ་ཟེར། མི་རྟག་པ་ཟེར་གྱི་དེ་རྫུན་པ་རེད། དངོས་པོ་དེ་རྫུན་པ་རེད། མི་རྟག་པ་རེད་ཟེར་གྱི་དེ་རྫུན་རེད། ཁོ་ལོག་པར་འགྱུར་བ། ཡང་ན་གནས་པ་རྫུན་པར་འགྱུར། ཡང་ན་གནས་པ་ཟེར་གྱི་དེ་གནས་པ་ཡོད་ཟེར་གྱི་དེ་རྫུན་པ་རེད། འདི་གནས་པ་ཡང་ཡོད་མི་རྟག་པ་ཡང་ཡིན་ཟེར་ན་དེ་གཉིས་ཀ་དེ་གཅིག་རེད་མ་གཏོགས་བཤད་ཐུབ་མ་རེད། འདི་གནས་པ་ཡང་ཡིན་མི་རྟག་པ་ཡང་ཡིན། རེད་བ། འདི་ནས་སྣང་བ་ཡང་འདུག་མུན་པ་ཡང་འདུག་ཟེར་ན། གཅིག་རྫུན་པ་རེད་བ། མི་གཅིག་གིས་ད་འདི་ནས་ཉི་མ་ཤར་ཏེ་འདུག་ཟེར་ན། མ་རེད། གཅིག་གིས་མུན་པ་རུབ་སྟེ་འདུག་ཟེར་ན། ད་ག་རེ། གཅིག་རྫུན་པ་རེད་བ། གཅིག་ཉི་མ་ཤར་བསྡད་ཡོད་ན་མུན་པ་རུབ་ཡོད་མ་རེད་བ། མུན་པ་རུབ་བསྡད་ཡོད་ན་ཉི་མ་ཤར་ཡོད་མ་རེད་བ། གཞི་གཅིག་སྟེང་དུ་ཟེར་གྱི་ཡོད་རེད་ད། གཞི་གཅིག་སྟེང་དུ། གཞི་གང་འདི་དེ་རིང་འདི་ཆོས་ར་འདྲ་བོ་གཅིག་སྟེང་དུ་ཉི་མ་ཤར་བསྡད་འདུག་ཟེར། གཅིག་གི་མུན་པ་རུབ་བསྡད་འདུག་ཟེར་ན། གཅིག་རྫུན་པ་རེད་ད། ཡང་ན་མུན་པ་རུབ་བསྡད་འདུག་ཟེར་མཁན་དེ་རྫུན་པ་རེད། ཡང་ན་ཉི་མ་ཤར་འདུག་ཟེར་རྫུན་པ་རེད། གཞི་གཅིག་གི་སྟེང་དུ་མུན་པ་དང་སྣང་བ་གཉིས་པོ་དེ་ལྷན་ཅིག་ཏུ་གནས་ཀྱི་མ་རེད། འོ་དེ་ག་ནང་བཞིན་གྱི་ད་གཞི་དངོས་པོ་གཅིག་གི་སྟེང་དུ་གནས་པ་ཡང་ཡོད། མི་རྟག་པ་ཡང་ཡིན་ཟེར་ན། ད་དེ་གང་རུང་གཅིག་རྫུན་པ་རེད། དེ་གཉིས་ཀ་ཡོང་ཤེས་ཀྱི་མ་རེད་ཟེར། ཡང་ན་གནས་པ་རྫུན་པ་འགྱུར། ད་འདི་ཡན་ཆད་ཀྱི་དེ་རེད་ད། སྒྲུབ་བྱེད། དུས་གསུམ་རྫས་སུ་གྲུབ་པའི་དངོས་པོ་ཡོད་པའི་གི་སྒྲུབ་བྱེད་དེ་ལ་དེ་ནས་དངོས་པོ་ཡོད་པ། དངོས་པོ་ཡོད་པ་རྟགས་སུ་བཀོད་པ། དུས་གསུམ་དེ་ཡང་དངོས་པོ་ང་ཚོ་མཐོང་རྒྱུ་ཡོད་པ་ཅིག་མ་རེད་དེ། དངོས་པོ་ཡོད་རེད། དངོས་པོ་འདི་ཚོ་ལ་བལྟས་ན་དུས་ཡོད་པ་ཅིག་ཤེས་ཀྱི་འདུག་དངོས་པོ་འདི་ཚོ་འགྱུར་བ་འགྲོ་གི་འདུག་དངོས་པོ་དེ་ཚོ་ལ་ཁོ་སྔར་མེད་པ་གསར་དུ་སྐྱེ་འོང་བ་ཅིག་སྐྱེས་པ་དེ་འཇིག་པ་ཅིག་དཔེར་ན་རགས་པ་ལ་བསམ་བློ་བཏང་བ་ཡིན་ན་ཡང་ད་དཔེར་ན་དབྱར་གྱི་དུས་ཚོད་དང་དགུན་གྱི་དུས་ཚོད་དེ་ཚོ་ཁོ་འགྱུར་འགྲོ་གི་ཡོད་རེད་བ། དུས་ཚོད་འགྱུར་འགྲོ་གི། ཚ་བའི་གི་དུས་ཚོད་གྲང་བའི་གི་དུས་ཚོད་མང་པོ་འགྱུར་འགྲོ་གི་འདུག་བ། དེ་འདྲའི་གི་འགྱུར་འགྲོ་བ་ཡིན་དུས་དེའི་འགྱུར་བ་གཏོང་མཁན་དེ་དུས་ཟེར་གྱི་དགོས་ཀྱི་འདུག་དེ་འགྱུར་བ་གཏོང་མཁན་ཅིག་དགོས་རེད་བ་ད། ཚ་པོ་བཟོ་མཁན་དང་གྲང་མོ་བཟོ་མཁན་ཅིག་དགོས་ཀྱི་རེད་བ། དེ་བཟོ་མཁན་དེ་ག་རེ་རེད་ཟེར་ད། གཞི་ས་ཆ་གཅིག་གི་སྟེང་དུ་ཚ་བ་སྐབས་ཚ་བ་ཡོང་། སྐབས་རེ་གྲང་མོ་ཡོང་གི་འགྲོ། དེ་གྲང་མོ་དང་ཚ་བ་ཟེར་གྱི་དེ་ད་ང་ཚོ་མཐོང་རྒྱུ་ཡོད་པ་ཅིག་རིག་རྒྱུ་ཡོད་པ་ཧ་གོ་བ་ཅིག་རེད། དེ་བཟོ་མཁན་བཏང་མཁན་འདྲ་བོ་དེ་སུ་རེད་ད། གྲང་མོ་བཏང་ཡོང་མཁན་དེ་སུ་རེད། ཚ་པོ་བཏང་ཡོང་མཁན་དེ་སུ་རེད། དེ་དུས་ཚོད་རེད་ཟེར། དུས་ཚོད་ཅིག་གིས་བཟོ་གི་རེད་ཟེར། ད་དེ་དུས་ཚོད་ཡོད་པའི་སྒྲུབ་བྱེད་དངོས་པོ་ཡོད་པ་ཅིག་རྟགས་སུ་བཀོད་ཀྱི་ཡོད་རེད་བ། འོ་དེ་རེད། ད་གཉིས་པ་དེ་རེད། ད་དྲན་པའི་རྟགས་སུ་བཀོད་པ་ཟེར་གྱི་རེད། དྲན་པའི་རྟགས་སུ་བཀོད་པ་ཟེར་གྱི་དེ། དུས་ཡོད་པའི་རྒྱུ་མཚན་དེ་ཕྱིས་སུ་འདས་ཟིན་པའི་གི་དངོས་པོ་དེ་ཡང་ད་ལྟ་ང་ཚོ་ཕྱི་ལོགས་ཀྱི་ནས་ཡང་དྲན་ཡ་ཡོད་རེད་སེམས། དྲན་པ་ཡོད་དུས་འདས་པའི་དུས་ཚོད་དེ་ཡང་དངོས་པོ་རེད་བསམ་ཡོད་རེད། མཐོང་ཟིན་དངོས་པོ་མི་སྣང་ཞིང་། སླར་ཡང་སྐྱེ་མེད། སླར་ཡང་སེམས་སྐྱེ་མེད་དེས་ན། དྲན་པ་ཞེས་བྱ་ལོག་པ་ཡིན། དོན་ལ་ལོག་པ་ཁོ་ན་འབྱུང་ཞེས་བྱ་བ་སྟེ། ད་དཔེར་ན་མཐོང་ཟིན་པའི་དངོས་པོ། ཁ་སང་མཐོང་བའི་དངོས་པོ་དེ་དེ་རིང་དྲན་རྒྱུ་ཡོད་རེད་བ། ཁ་སང་མཐོང་བསྡད་ཡག་གི་དངོས་པོ་དེ་དེ་རིང་དྲན་རྒྱུ་ཡོད་དུས་དེ་རིང་བསམ་པའི་གི་ཡུལ་དུ་གྱུར་པ་ཅིག་འདུག་བ་ཟེར་གི་རེད། ཁ་སང་གི་འདས་ཚར་བའི་དངོས་པོ་དེ་དེ་རིང་གི་ཡུལ་དུ་གྱུར་པ་དྲན་རྒྱུ་འདུག་བ། སེམས་ཀྱི་ཡུལ་དུ་གྱུར་པ་ཅིག་བསམ་བློ་གི་གཏོང་རྒྱུ་ཡོད་པ་ཅིག་དེ་བསམ་བློ་གཏོང་རྒྱུ་ཡོད་པ་དེ་ཡུལ་ཅིག་རེད་དེ། དེ་ཡུལ་དེ་ག་རེ་རེད་ཟེར་ན། ད་ཁོ་འདས་པའི་གི་དུས་ཚོད། འདས་པའི་གི་དུས་ཀྱི་དངོས་པོ་དེ་རེད་བ། དེ་ཡིན་དུས་འདས་པའི་གི་དུས་དེ་ཡང་རྫས་སུ་གྲུབ་པ་རེད་འདུག་འདྲ་པོ་བསམ། དེ་འདྲའི་བསམ་ན། མཐོང་ཟིན་པའི་དངོས་པོ་མི་སྣང་ཞིང་། རེད་བ། མཐོང་ཟིན་པའི་གི་དངོས་པོ་དེ་ད་ལྟ་མཐོང་སྣང་གི་ཡོད་མ་རེད་ད། དཔེར་ན་མིག་གིས་ད་ལྟ་སྐད་ཅིག་མ་ད་ལྟ་གཅིག་མཐོང་ཚར་དུས་དེ་ཡུལ་དེ་འགག་འགྲོ་གི་རེད། ངས་ད་ལྟ་བཤད་ཡིན་པ། ང་ཚོ་འདི་གི་ཐོག་ཏུ་དཔེ་ཆ་ཡོད་པ་དེ་ཚོ་ཚང་མ་ད་ལྟ་མཐོང་ཟིན་པ་དེ། དེ་ཡང་བསྐྱར་སྐད་ཅིག་གཉིས་པའི་སྐབས་སུ་མཐོང་རྒྱུ་ཡོད་མ་རེད། ཁོ་ཕ་གི་ཡུལ་དེ་འགག་འགྲོ་གི་རེད། མཐོང་ཟིན་པའི་མཐོང་ཟིན་དངོས་པོ་མི་སྣང་ཞིང་། སླར་ཡང་སེམས་སྐྱེ་མེད་དེས་ན། ད་མཐོང་ཟིན་པའི་དངོས་པོ་དེ་ཡང་ཡོད་སྣང་རྒྱུ་ཡོད་མ་རེད་ལ། མཐོང་མཁན་གྱི་ཤེས་པ་དེ་ཡང་འགག་འགྲོ་ཚར་རེད། སྔ་སོང་ཡིན་ན་མིག་གིས་ཕ་གི་དཀར་པོ་འདྲ་ཞིག་མཐོང་ཡོད་ན་མཐོང་རྒྱུ་ཡོད་དེ་ཡང་འགག་འགྲོ་གི་རེད་ལ། མཐོང་མཁན་ཤེས་པ་དེ་ཡང་འགག་འགྲོ་གི། ཁོ་གཉིས་ཀ་ཡོད་མ་རེད། ད་དཔེར་ན་ཁ་སང་མཐོང་མཁན་གྱི་ཤེས་པ་དང་མཐོང་རྒྱུ་གི་ཡུལ་གཉིས་ཀ་དེ་རིང་ཡོད་མ་རེད། དེ་རིང་ཡོད་མ་རེད། ཡིན་ན་ཡང་ད་དེ་རིང་དྲན་ཆོག་གི་ཡོད་རེད་བ། ཁ་སང་འདི་འདྲ་ཞིག་མཐོང་སོང་བསམ་དྲན་གི་ཡོད་རེད། དེ་དྲན་པའི་གི་ཡུལ་དེ་ག་རེ་རེད་ཟེར་ན། སླར་ཡང་སེམས་སྐྱེ་མེད་ན། དྲན་པ་ཞེས་བྱ་ལོག་པ་ཡིན། དེ་རིང་དྲན་བསྡད་ཡག་གི་ཡུལ་དེ་ཁ་སང་གི་དངོས་པོ་མཐོང་རྒྱུ་དེ་མ་རེད། ལོག་པ་ཅིག་དཔེར་ན་ཚད་མ་འདྲ་བོ་བཤད་ན་དོན་སྤྱི་ཟེར་རྒྱུ་དེ་རེད། དོན་སྤྱི་ཟེར་རྒྱུ་རྣམ་རྟོག་གི་ཡུལ་དུ་གྱུར་པའི་གི་ད་ཅིག་ཁ་སང་འདི་འདྲ་ཅིག་འདས་པའི་གི་དུས་འདི་འདྲ་ཅིག་བྱུང་བ་བསམ་ནས་སེམས་ལ་འཆར་ཡ་ཅིག་རེད། སེམས་ལ་འཆར་བསྡད་ཡ་དེ་ཁ་སང་དངོས་པོ་དེ་མ་རེད། ཁ་སང་དངོས་པོ་དེ་དངོས་གནས་ཀྱི་དངོས་པོ་མཐོང་བསྡད་ཡ་དེ་འདས་ཚར་བ་རེད། ད་ལྟ་དངོས་བློ་ལ་འཆར་བསྡད་ཡ་དེ་དོན་སྤྱི་ཟེར་ནས་རྟག་པ་དངོས་མེད་བློ་ཡི་གི་ཕ་ཡི་སྒྲོ་བཏགས་ནས་བཏགས་བཞག་པ་དེ་འདྲ་ཡི་གི་ཡུལ་ཞིག་རེད། དྲན་པ་ཞེས་བྱ་ལོག་པ་ཡིན། དོན་ལ་ལོག་པ་ཁོ་ན་འབྱུང་། དོན་ལ་མདོར་ན་གཅིག་ཕྱིས་སུ་ཕྱིས་འབྱུང་གི་དྲན་པ་ཟེར་གྱི་དེ་འདས་པའི་གི་དོན་གྱི་འཛིན་བཞག་པའི་ཚད་མ་གི་འཛིན་བཞག་པའི་ཕྱིས་ཀྱི་དྲན་པ་དེ། སྔ་མའི་གི་ཡུལ་དེ་མི་མཐོང་ནས་ཡུལ་མ་ཡིན་པ་ཞིག་འཛིན་འགྲོ་གི་ཡོད། སྔ་མའི་གི་རེད་བ། ཁ་སང་མཐོང་དེ་ཡུལ་ངོ་མ་འདྲ་བོ་དེ་དེ་རིང་ཡོད་མ་རེད། འཇིག་ཚར་བ་རེད་དེ། དེ་རིང་གི་ཡུལ་དེ་གཞན་པ་ཅིག་མཐོང་བསྡད་པ་ཡིན་དུས་དེ་ལ་ལོག་པ་ཟེར་གྱི་ཡོད་རེད། དོན་ལ་ལོག་པ་ཁོ་ན་འབྱུང་ཞེས་ཀྱང་། འོ་འདི་རེད། ད་འདི་དཔེར་ན་དབུ་མ་པ་ཡིན་ན་ཡང་དྲན་རྒྱུ་ཡོད་པ་རེད། ཁ་སང་འདས་པའི་དོན་དེ་ད་ལྟ་དྲན་རྒྱུ་ཡོད་པ། འོ་འདི་འདྲའི་དྲན་རྒྱུ་ཡོད་པ་དེ་ཚོ་ཡང་ག་རེ་རྒྱུ་རྐྱེན་རྟེན་ཅིང་འབྲེལ་བར་འབྱུང་བ་རྟེན་འབྲེལ་ཟེར་གྱི་དེ། རྟེན་འབྲེལ་ཟེར་རྒྱུ་དེ་རྒྱུ་རྐྱེན་ཚོགས་ན་འདས་པའི་དུས་གསུམ་གྱི་མཐོང་རྒྱུ་གི་ཡོད་པ་དྲན་རྒྱུ་ཡོད་པ། རྒྱུ་རྐྱེན་གྱིས་ཚོགས་འོང་དུས་འདས་པའི་དུས་དེ་དྲན་ཡོང་གི་ཡོད་རེད་བ། རྒྱུ་རྐྱེན་རྟེན་འབྲེལ་ཟེར་རྒྱུ་ཚོགས་འོང་ན་དེ་བདེན་པ་མ་གྲུབ་པ་ཅིག་རེད། ཁོ་བདེན་པ་མ་གྲུབ་པ་གི་རྟགས་ཀྱི་སྒོ་ནས་དངོས་གནས་རེད་ཡོད་མ་རེད་བ། དངོས་གནས་མཐོང་ཡོད་མ་རེད་དེ་ལ་ཁོ་དྲན་རྒྱུ་ཡོད་རེད་བ། དངོས་གནས་མ་ཡིན་ན་ཡང་ཅིག་དྲན་རྒྱུ་ཡོད་པ་དེ་སྣང་ལ་བདེན་པ་མ་གྲུབ་པ་ཟེར་རྒྱུ་དེ་རེད། དཔེར་ན་ང་ཚོ་གློག་བརྙན་འདྲ་བོ་བལྟས་ན་ཕ་གི་མི་དེ་དངོས་གནས་དུ་མ་རེད་དེ་ལ་དངོས་སུ་མཐོང་རྒྱུ་ཡོད་པ་ཁོ་ལ་གཅིག་སེམས་ཀྱི་ང་རང་ལ་ཡིན་ན་ཚོར་སྣང་སྤྲད་ཐུབ་ཀྱི་འདུག་ཕ་གི་སྤྲོ་ཡི་སྤྲད་རྒྱུ་ཡོད་པ་ཅིག་མཐོང་རྒྱུ་འདུག་དེ་བདེན་པ་མ་རེད་དེ། ཡིན་ན་ཡང་ཁོ་རང་ལས་ཀ་ཏག་ཏག་བྱེད་ཀྱི་ཡོད་རེད། དེ་བྱེད་པ་དེ་ག་རེ་རེད་ཟེར་ན། ད་རྟེན་ཅིང་འབྲེལ་བར་འབྱུང་བ་ཐ་སྙད་ཀྱི་བདེན་པ་མ་གྲུབ་ན་ཡང་ཀུན་རྫོབ་བདེན་པ་ཟེར་རྒྱུ་དེ་བྱ་བྱེད་ཐམས་ཅད་རུང་བ། བདེན་པ་མ་གྲུབ་བཞིན་དུ། ཕ་གི་གཞི་མ་གི་དཔུང་གིས་གཞི་མ་གི་དཔུང་ཕམ་པ་བྱེད་ཐུབ་ཀྱི་རེད་ཟེར་བ། གློག་བརྙན་གྱི་ནང་དུ་དམག་རྒྱག་རེས་བྱས་གཅིག་གཅིག་ཕམ་པ་བྱེད་ཀྱི་འདུག་བ། འོ་དེ་བདེན་པ་མ་གྲུབ་ན་གཅིག་གཅིག་ཁོ་ཕམ་པ་བྱེད་ཐུབ་པ་ནང་བཞིན་གྱི། ང་ཚོ་ཀུན་རྫོབ་ཀྱི་སྣང་བ་འདི་ཚོ་ཚང་མ་ཡང་བདེན་པ་མ་གྲུབ་པ་ཅིག་རེད། རྩ་ན་དེ་འདྲའི་གི་རིག་རྒྱུ་ཡོད་པ་ཉན་རྒྱུ་ཡོད་པ་ཅིག་ཡོད་མ་རེད། དོན་གྱི་གནས་ཚུལ་གྱི་ཐོག་ནས་ཡིན་ན་ཡང་། ད་ཡང་དྲན་རྒྱུ་ཡོད་པ་རིག་རྒྱུ་ཡོད་པ་ཐ་སྙད་ཀྱི་ཁོ་རང་བློ་འཁྲུལ་ངོ་ལ་འགྲིག་བསྡད་ཀྱི་ཡོད་རེད། བྱ་བྱེད་འཐད་བསྡད་ཀྱི་ཡོད་རེད། བྱ་བྱེད་རུང་གི་ཡོད་རེད། འོ་དེ་རེད་ཟེར། ད་དབུ་མ་པའི་གི་འགྲེལ་བཤད་དེ་འདྲ་བྱས་པ་རེད། ཀུན་རྫོབ་བདེན་པ་ཟེར་གྱི་ལགས་སོ། དོན་ལ་ལོག་པ་ཁོ་ན་རེད། ད་འདི་ཡན་ཆད་ཀྱི་དུས་དགག་པ། རབ་བྱེད་ཀྱི་གཞུང་དོན་གསུངས་ནས། དེ་ནས་རྣལ་འབྱོར་སྤྱོད་པ་400པ་ལས་དུས་དགག་པ་དགོངས་པ་བསྟན་པ་དེ་རབ་ཏུ་བྱེད་པ་11པའོ། ད་རབ་བྱེད་11འགྲོ། ཞེས་གསུངས་སོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། སངས་རྒྱས་ཀུན་གྱི་ངོ་བོ། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ་ཡི། སྲིད་པའི་མཚོ་ལས་སྒྲོལ་བར་སྤྲོ་བར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་སངས་རྒྱས་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་དག་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡི། གོང་ནས་གོང་དུ་འཕེལ་བར་ཤོག། བསྟན་པའི་སྟོབས་ཀྱིས་བླ་མའི་ཞབས་པད་བརྟན། དེ་ཚེ་རྒྱལ་ཀུན་གསང་བའི་བསྟན་པའི་སྦྱིན་བདག་མ་དང་འབྱོར་བ་ཡི། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག།